རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ད་སྔ་ཕན་ཆད་ལ་2016ལོའི་སྲིད་སྐྱོང་གི་འོས་མིར་རང་ངོས་ནས་ལངས་མཁན་མི་ལྔ་བྱུང་ཡོད་པ་དེ་དག་ལ་རང་གི་སྲིད་ཇུས་དང་དམིགས་ཡུལ། ལངས་ཕྱོགས་དང་ཉམས་མྱོང་སོགས་བགྲོ་གླེང་གནང་གི་ང་ཚོའི་ཀུན་གླེང་ལས་རིམ་ལ་མཉམ་ཞུགས་གནང་རོགས་ཞེས་གདན་འདྲེན་ཞུས་ཡོད་པས། འོས་མི་རྣམས་རིམ་བཞིན་ང་ཚོའི་ལས་རིམ་ལ་མཉམ་ཞུགས་གནང་བའི་རེ་བ་ཡོད། དེ་རིང་གི་བགྲོ་གླེང་ལས་རིམ་འདི་2016ལོའི་སྲིད་སྐྱོང་འོས་མིར་ལངས་མཁན་བཀྲ་ཤིས་དབང་འདུས་ལགས་སུ་རང་གི་ལོ་རྒྱུས་དང་ཉམས་མྱོང་། སྲིད་སྐྱོང་གི་འོས་མིར་ལངས་དོན་ཅི་ཡིན་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དང་པོ་དེ་ལ་བཀྲ་ཤིས་དབང་འདུས་ལགས། ད་ང་ཚོའི་ལས་རིམ་ལ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་ད་ཟླ་བ་ཁ་ཤས་ཅིག་གི་གོང་ནས་ཁྱེད་རང་2016གི་སྲིད་བློན་འོས་མིར་ལངས་གི་ཡིན་ཟེར་ཁྱེད་རང་གིས་ཁྱབ་བསྒྲགས་བྱས་སོང་། ཁྱེད་རང་རྒྱུ་རྐྱེན་ག་འདྲ་འདྲ་ཅིག་ལ་བརྟེན་ནས་ཨ་ནི་སྲིད་སྐྱོང་གི་འོས་མིར་ལངས་ཡ་འདི་ཐག་བཅད་པ་ཡིན། ག་རེ་བྱས་ནས་ཁྱེད་རང་སྲིད་སྐྱོང་འོས་མིར་ལངས་གི་ཡོད། ལགས་འོང་། ཐོག་མར་ད་དེ་Voice of America གི་ཀུན་གླེང་གཟིགས་མཁན་ཚང་མ་ལ་ཡ། ཨ་ནི་བོད་ཕྱི་ནང་གཉིས་སུ་གནས་པའི་གི་བོད་རིགས་སྤུན་ཟླ་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ང་ཡ་སྲིད་སྐྱོང་ལངས་དགོས་པའི་གི་ཨ་ནི་རྒྱུ་མཚན་ག་རེ་ཡིན་བཀའ་གནང་བ་གཞིར་བཟུང་བྱས་ནས། ཨ་ནི་གཙོ་བོ་ཆེ་ཤོས་འདི་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ང་ཚོ་བོད་པ་ཚོ་ལ་ཡ་ད་ཐུན་མོང་མ་ཡིན་པའི་གི་ཨ་ནི་དམངས་གཙོ་ཅིག་གསོལ་རས་གནང་ཡོད་རེད། འདི་ཨ་ནི་ཅིག་དམངས་གཙོ་གོང་འཕེལ་ལ་ཡ་ཡོང་ཐབས་ཆེད་དུ་ཨ་ནི་ཅིག་འོས་མི་ལངས་མཁན་དང་ཨ་ནི་འོས་ཤོག་བླུག་མཁན་ཚང་མས་གི་མཉམ་ཞུགས་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ངེད་ཀྱིས་2016ལོ་སྲིད་སྐྱོང་འོས་མི་ལངས་བྱས་ནས་ཨ་ནི་རྒྱུ་མཚན་གསུམ་དང་ཨ་ནི་ལས་འཆར་བཞི་གི་ཐོག་ཏུ་ལངས་པ་ཡིན་ཞུ་གི་ཡོད། རྒྱུ་མཚན་དང་པོ་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དབུ་ཁྲིད་འོག་ལ་ཡ་ཨ་ནི་སྲིད་སྐྱོང་འགན་འཁྱེར་བའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ལ་ཡ་འབད་བརྩོན་བྱེད་ཡ་བྱུང་བ་ཡིན་ན་སྐལ་བ་བཟང་པོ་བསམ་གྱི་ཡོད། དོན་ཚན་གཉིས་པ་འདི་ཨ་ནི་བར་ལམ་ཞིག་ནས་བོད་པའི་སྤྱི་ཚོགས་ནང་སེམས་ཁུར་ཡོད་མཁན་ཁག་ཅིག་གིས་ང་ལ་སྲིད་སྐྱོང་ལངས་དགོས་པའི་རེ་འདུན་བཏོན་པ་བཞིན། ང་རང་ཡིན་པ་ནས་ད་ཅིག་ལོ་20འི་རིང་ལ་ཡ་དཔལ་འབྱོར་དང་ཕྱི་འབྲེལ་རེད། ཨ་ནི་འཛིན་སྐྱོང་ནང་ལ་ཉམས་མྱོང་ཡོད་པར་བརྟེན་ནས་ད་ཆ་ཨ་ནི་ཅིག་སྤོབས་པ་དང་གདེང་ཚོད་ཡོད་པའི་ཐོག་ནས་ལངས་ཀྱི་ཡོད། དོན་ཚན་གསུམ་པ་འདི་ང་ཚོ་སྐྱབས་བཅོལ་ནང་སླེབས་དགོས་དོན་གཙོ་བོ་འདི་ཨ་ནི་བོད་ལ་ཡ་ཆབ་སྲིད་དཀའ་རྙོག་བྱུང་སླེབས་བསྡད་པ་རེད། དེ་འདྲ་སོང་ཙང་ང་ཚོ་སྐྱབས་བཅོལ་ནང་གནས་ཚད་རིང་ལ་ཡ་ཨ་ནི་ལས་དོན་གལ་ཆེ་ཤོས་དེ་བོད་དོན་བདེན་མཐའ་གསལ་ཐབས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་བོད་དོན་བདེན་མཐའ་གསལ་ཐབས་ལ་ཡ་ཨ་ནི་མཐོང་ཐུབ་དགོས་པའི་དོན་གནད་བཞི་འདུག་མཐོང་ཟེར་ན་ད་ང་ཚོའི་ད་ལྟ་དབྱིན་ཇིའི་ཚིག་ནང་སིན་ཟེར་མཁན་དེ་ཨ་ནི་Sustainability, Education, Economy, Negotiations། ངས་སིན་ལབ་ཚིག་དེ་ངས་འདུག་ལེན་པ་ཡིན། དེའི་ཐོག་ནས་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡ་ཨ་ནི་ཐབས་ལམ་ཡག་ཤོས་འདི་ཨ་ནི་གྲོས་མོལ་རེད་འདུག་དེ་འདྲ་སོང་ཙང་གྲོས་མོལ་གྱི་ལམ་ནས་བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་བྱེད་དགོས་འདུག་གྲོས་མོལ་བྱེད་མཁན་དེ་བོད་མི་སྒྲིག་འཛུགས་ཆགས་བསྡད་ཡོད་དུས་སྒང་ལ་བོད་མི་སྒྲིག་འཛུགས་འདི་ཨ་ནི་རྒྱུན་གནས་ཐུབ་པ་ཅིག་སྲ་བརྟན་ཐུབ་པ་ཅིག་བཟོ་དགོས་འདུག་བོད་མི་སྒྲིག་འཛུགས་འདི་སྲ་བརྟན་ཐུབ་པ་ཅིག་བཟོ་བ་ལ་ཡ་གཞིས་ཆགས་སྲ་བརྟན་དགོས་འདུག་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་དེ་རྒྱུན་གནས་ཐུབ་པ་ལ་ཡ་ཨ་ནི་གཞོན་སྐྱེས་ཤེས་ཡོན་དང་ཨ་ནི་མི་མང་ལ་དཔལ་འབྱོར་དགོས་འདུག་ད་དོན་དག་རྡོག་རྡོག་དེ་ཨ་ནི་གྲོས་མོལ་དེ་གཅིག་ཨ་ནི་རྒྱུན་གནས་དེ་གཉིས། ཤེས་ཡོན་དེ་གསུམ། དཔལ་འབྱོར་དེ་བཞི། འདི་ཚོ་དོན་གནད་འདི་བཞིའི་ཐོག་ནས་ཨ་ནི་ང་ཚོའི་གི་ལས་དོན་གལ་ཆེ་ཤོས་དེ་བོད་དོན་གཞིས་བྱེས་མཉམ་འཛོམས་ཡོང་ཐབས་ཆེད་དུ་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡ་ཨ་ནི་ང་ཚོའི་གི་འཕྲལ་ཕུགས་རྒྱང་གསུམ་ཨ་ནི་ཅིག་ཐོག་མཐའ་བར་གསུམ་དང་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ང་ཚོའི་གི་འབད་བརྩོན་བྱེད་དགོས་འདུག་འདིའི་ཐོག་ལ་ཡ་ཨ་ནི་ངས་རྒྱུ་མཚན་དེ་འདྲ་བརྟེན་ད་དུས་ཚོད་ཆུད་ཟོས་སུ་མ་འགྲོ་བའི་ཐོག་ནས་ང་རང་གིས་ད་ཅིག་ལས་འཆར་མང་པོ་ཅིག་ཡོད། འདི་ནང་བཞིན་གྱི་ད་ཅིག་འདིའི་ཐོག་ལ་ཡ་ནི་ཤུགས་ཆེན་པོ་རྒྱབ་ཐུབ་ས་རེད་བསམ་འདི་ངས་འདུག་ལངས་པ་ཡིན་ཞུ་དགོས་འདུག་བྱས་ན། ལགས་སོ། ད་དེ་ནས་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཅིག་ད་དོན་དག་མང་པོ་ཅིག་གི་ཐོག་སྲིད་སྐྱོང་ཟེར་མཁན་དེ་གི་མི་སུ་འདྲ་ཅིག་སླེབས་པ་ཡིན་ན་ཅིག་ལས་དོན་བྱེ་བྲག་པ་ཅིག་ད་ཅིག་མི་ཉུང་ཉུང་ཅིག་གི་འགོ་ཁྲིད་ཡིན་པ་ཙམ་མ་རེད། ད་དོན་དག་ཆེན་པོ་ད་དེ་འདྲ་ཅིག་མི་རིགས་ཅིག་གི་འགོ་ཁྲིད་ཅིག་སོང་ཙང་ལས་ཀ་ཆེན་པོ་ཅིག་སྒྲུབ་དགོས་ཀྱི་ཡོད། ད་ག་ནང་བཞིན་གྱི་ཅིག་སྲིད་སྐྱོང་ཁོ་རང་གི་ངོས་ཡིན་ན། ཅིག་ད་ནུས་པ་ཡིན་ན་རེད། འཇོན་ཐང་ཡིན་ན་རེད། ཉམས་མྱོང་ཕྱོགས་གང་ཐད་ནས་ཆ་རྐྱེན་མང་པོ་ཅིག་ཚང་དགོས་ཀྱི་རེད་བསམ་གྱི་འདུག་ཁྱེད་རང་གིས་བལྟས་ན་སྲིད་སྐྱོང་ཟེར་མཁན་མི་དེ་ཆ་རྐྱེན་ག་འདྲ་འདྲ་ཅིག་ཚང་དགོས་ཀྱི་འདུག་དེ་ནས་ཁྱེད་རང་ལ་དེའི་ནང་གི་ཡག་ཤོས་དེ་ག་རེ་ཚང་ཡོད་བསམ་གྱི་འདུག་ལགས་འོང་། ད་གལ་ཆེ་ཤོས་དེ་དང་པོ་ཉམས་མྱོང་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་ད་ཅིག་སྲིད་སྐྱོང་ཟེར་མཁན་དེ་ལས་འགན་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་ཅིག་ལྷན་ཁང་གཅིག་གི་བཀའ་བློན་མ་རེད། ཨ་ནི་ཅིག་གི་ལྷན་ཁང་གཅིག་དྲུང་ཆེ་མ་རེད། ཨ་ནི་ཅིག་ཚོགས་པ་གཅིག་གི་ཚོགས་གཙོ་མ་རེད། དེ་འདྲ་སོང་ཙང་སྲིད་སྐྱོང་ཟེར་མཁན་དེ་ཨ་ནི་ཅིག་ཆབ་སྲིད་ཐོག་ཡིན་པ་ནི་རེད། དཔལ་འབྱོར་ཐོག་ཡིན་པ་ནི་རེད། ཨ་ནི་འདི་ནང་བཞིན་གྱི་ད་ཅིག་འཛིན་སྐྱོང་ཐོག་ཡིན་པ་ནི་རེད། ཨ་ནི་ལྷག་པར་དུ་ཕྱི་འབྲེལ་ཐོག་ཡིན་ན་དེ་ཚོ་ཚང་མ་ལ་ཡང་ཉམས་མྱོང་ཡོད་མཁན་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་ཞིག་བསམ་གྱི་ཡོད། དེ་འདྲ་སོང་ཙང་འདི་ཨ་ནི་ང་ལ་འདུག་འཛོམས་བསྡད་ཡོད་བསམ་གྱི་ཡོད། དོན་ཚན་གཉིས་པ་འདི་ཨ་ནི་འདི་ནང་བཞིན་གྱི་ཨ་ནི་ཅིག་ང་ཚོ་བོད་ཀྱི་སྐད་ཡིག་འདི་ཨ་ནི་རང་རྐྱ་འཕེར་བ་ཅིག་དང་། ཨ་ནི་འདིའི་ཐོག་ལ་ཡང་ཨ་ནི་ཅིག་ཕྱིའི་ལུང་པའི་སྐད་ཡིག་ གཅིག་གི་སྐད་ཡིག་དམའ་མཐའ་གི་སྐད་ཡིག་གཉིས་ལྡན་ཡིན་པ་གང་ཞིག་ལ་ཡ་ཨ་ནི་དེང་དུས་ཀྱི་ཤེས་ཡོན་ཡོད་མཁན་ཡོད་དེ་ཚོ་གལ་ཆེན་པོ་ཞིག་རེད་བསམ་གྱི་ཡོད། དེ་སྐད་ཡིག་རང་རྐྱ་འཕེར་ཐབས་ཟེར་དགོས་དེ་ཅིག་ག་རེ་ཟེར་གྱི་ཡོད་རེད། ད་དེ་བཙན་བྱོལ་སྤྱི་ཚོགས་ཟེར་གྱི་ཡོད་རེད། ད་བོད་ནང་ལོགས་ཡིན་ན་རང་རྐྱ་འཕེར་ཐབས་ཡིན་ན་ག་འདྲ་སེ་བྱེད་ཀྱི་རེད། དེ་ག་འདྲ་སེ་བྱེད་ཀྱི་ཡིན་གསུང་གི་ཡོད་རེད། ད་སྐད་ཡིག་རང་རྐྱ་འཕེར་བ་ཟེར་ན་ཨེ་དེ་སོ་སོ་ཅིག་ཡི་གེ་དེ་ཅིག་འབྲི་ཀློག་ཐུབ་ངེས་རེད། དེ་ནང་བཞིན་གྱི་ཨ་ནི་ཅིག་ཀློག་ཡ་ཡིན་ནའི་རེད། བྲིས་ཡ་ཡིན་ནའི་དེ་ཚོ་ཅིག་ག་ལ་གང་འཚམ་ཅིག་སོ་སོ་ཅིག་གོ་བརྡ་སྤྲོད་ཐུབ་ངེས་དང་མི་ལ་ཡ་བསྟན་མི་དགོས་པ་ཞིག་དེ་འདྲ་ཅིག་ལ་ཡ་ངས་རང་རྐྱ་འཕེར་བ་ཞིག་ཡོད། དེ་ནང་བཞིན་ཡང་ཅིག་ཚད་མཐོ་པོ་དེ་འདྲ་དེ་ད་ཅིག་ཡིན་གཅིག་མིན་གཅིག་དགོས་ཡ་ཡོད་མ་རེད། གང་ལྟར་ད་སོ་སོའི་ངོས་ནས་ཅིག་སྐད་སྒྱུར་ཅིག་མི་དགོས་ཙམ་གྱི་དེ་འདྲ་ཅིག་དམིགས་བསལ་ཡོད་ན་ཨ་ནི་དེ་འདྲ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད་ངས་སྤྱིར་བཏང་ནས། ལགས་སོ། ད་ཅིག་2000འགོ་ཚུགས་མ་ཚུགས་དུ་བ་ཅིག་ནས་ད་ཅིག་ཟམ་གདོང་རིན་པོ་ཆེའི་སྐབས་ནས་རྒྱལ་བ་རིན་པོ་ཆེ་ད་ཆབ་སྲིད་ཐུགས་འགན་དེ་བཀའ་བློན་ཁྲི་པ་གནང་། དེ་ནས་ད་བློ་བཟང་སེང་གེ་ལགས་སྲིད་སྐྱོང་དངོས་སུ་མི་མང་གི་ཐད་ཀར་འོས་འདེམས་བྱས། དེ་ནས་སོང་རྗེས་རྦད་དེ་སྲིད་སྐྱོང་གི་ཕྱག་ལས་གནང་རྗེས་ད་ལོ་གང་ལ་གང་འཚམ་འགྲོ་གི་ཡོད་རེད། ད་ཁྱེད་རང་གི་ད་ལྟའི་བཀའ་ཤག་གི་ཕྱག་ལས་གནང་སྟངས་ལས་ཀ་བྱེད་སྟངས་དེ་དགེ་མཚན་དང་སྐྱོན་གཙོ་བོ་དེ་ག་རེ་མཐོང་གི་འདུག། ལགས་འོང་། ད་བར་ལམ་ཞིག་ནས་ངེད་ཀྱི་མི་མང་ནང་ལ་ཡ་ད་ཅིག་འདུག་ཟེར་ནས་ང་རང་གི་མ་འོངས་ལས་འཆར་ཟེར་བ་རེད། ད་ཅིག་སྲིད་བྱུས་འདིའི་ཐོག་ལ་ཡ་གཏམ་བཤད་བྱེད་ག་འགྲོ་བསྡད་པའི་སྐབས་ལ་ཡ་ངེད་ཀྱི་ད་ལྟའི་བཀའ་ཤག་གི་ད་ཅིག་སྲིད་བྱུས་དང་ལས་དོན་བྱེད་ཕྱོགས་ཐོག་ལ་ཡ་ཨ་ནི་ཅིག་མ་འགྲིག་པ་དང་འདི་ཡར་རྒྱས་གཏང་དགོས་ཀྱི་རྣམ་པ་ཁ་ཤས་ཅིག་ངས་ཞུ་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ཡང་མི་ཁ་ཅིག་གིས་ངས་སྐྱོན་བརྗོད་ཡིན་ཅིག་འདུག་དེ་འདྲས་གསུང་མཁན་དེ་འདྲ་འདུག། ད་ངས་ལས་འཆར་གྱི་ཐོག་ལ་ཡ་ལས་དོན་བྱེད་ཕྱོགས་ཐོག་ལ་ཡ་མ་འགྲིག་པ་དེ་གཅིག་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་གཅིག་བོད་རྒྱ་འབྲེལ་མོལ་དེ་ད་ལྟ་བར་སླར་གསོ་ཐུབ་ཡོད་མ་རེད། ད་འདི་ངས་ཆབ་སྲིད་ཀྱི་ཐོག་ནས་བོད་རྒྱ་འབྲེལ་མོལ་སླར་གསོ་བྱེད་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་བསམ་གྱི་ཡོད། གང་ཡིན་ཟེར་ན། བོད་རྒྱ་འབྲེལ་མོལ་གྱི་སླར་གསོ་མེད་པར་བརྟེན་ནས་ད་ལྟའི་ད་འཛམ་བུ་གླིང་སྡིངས་ཆའི་སྟེང་ལ་ཡ་ཨ་ནི་བོད་པའི་གི་དཀའ་རྙོག་དེ་རྦད་དེ་ད་ཅིག་དཀའ་རྙོག་བརྩི་གི་ཨ་ཡོད་ན་བསམ་བསམ་ད་ཅིག་དེ་འདྲའི་ཚད་དམའ་བོ་ཆགས་བསྡད་ཀྱི་འདུག། དེ་འདྲ་སོང་ཙང་བོད་རྒྱ་འབྲེལ་མོལ་སླར་གསོ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་བསམ་གྱི་ཡོད། ཕྱོགས་གཉིས་ནས་ད་ཅིག་ང་ཚོའི་ཤེས་ཡོན་སྲིད་བྱུས་ཡང་དག་པའི་ཤེས་ཡོན་སྲིད་བྱུས་ཤིག་གཏན་འབེབས་གནང་ཡོད་རེད། ད་འདིའི་ཐོག་ལ་ཡ་བཀའ་ཤག་གོང་མའི་སྐབས་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་ལ་ཡ་ད་འདིའི་ཐོག་ལ་ཡ་འབད་བརྩོན་ཤུགས་ཆེན་པོ་གནང་བྱས་ལས་འཆར་ག་ལ་གང་འཚམ་བསྒྲིགས་ཡོད་རེད་དེ། ད་ད་ལྟའི་ཆ་ལ་ཡང་ཅིག་ད་ཅིག་འདི་ལ་དཔག་པའི་ད་ཅིག་འདས་པའི་ལོ་བཞི་ནང་ལ་ཡ་གོམ་པ་མ་སོན་རྒྱག་མ་ཐུབ་ནས་ཨ་ནི་ད་ད་ལྟ་ད་ཆ་ཨ་ནི་བོད་མི་སྤྱི་འཐུས་ལྷན་ཁང་གིས་ཨ་ནི་ཞིབ་འཇུག་ཚོགས་ཆུང་བཙུགས་དགོས་དེ་འདྲའི་གནས་སྟངས་ཆགས་བསྡད་ཀྱི་འདུག། དེ་ཚོ་ཚོགས་ལ་ཡ་ཨ་ནི་ཅིག་གནས་སྟངས་ཅིག་དཀའ་ངལ་བྱུང་འདུག་བསམ་གྱི་འདུག། དེ་ནང་བཞིན་གྱི་ད་ཅིག་བོད་ལྗོངས་འདུས་ཚོགས་ཚུར་རྩིས་ལེན་ཡ་དེ་ཨ་ནི་ཅིག་ད་དུང་ཅིག་ཐག་མ་ཆོད་ནས་ད་དེ་ཟླ་བ་6ནང་ལ་ཡ་ཚང་མ་ཚར་དགོས་ཀྱི་ཡོད་རེད་དེ། ད་ཅིག་ལོ་གསུམ་ལྷག་འགོར་བསྡད་ཡ་དང་དེ་འདྲའི་གི་གནས་སྟངས་ཡོང་བསྡད་ཀྱི་འདུག་ཞུ་གི་ཡོད། ལགས་སོ། ད་འོ་ན་བཀྲ་ཤིས་དབང་འདུས་ལགས། ད་གལ་སྲིད་ཁྱེད་རང་རྦད་དེ་2016ལོའི་སྲིད་སྐྱོང་གི་འོས་ཤོག་གཡུག་པའི་སྐབས་དེ་ཁྱེད་རང་ཡང་ཐོབ་པ་ཡིན་ན། ཁྱེད་རང་གི་ཅིག་ད་ལྟའི་བཀའ་ཤག་དང་མ་འདྲ་བའི་ཨ་ནི་ལས་ཀ་གཙིགས་སུ་བཟུང་རྗེས་ཁྱེད་རང་གི་གལ་ཆེ་ཤོས་དེ་ག་རེ་ག་རེ་སྒྲུབ་ཀྱི་ཡིན། དཔེར་ན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བོད་རྒྱ་འབྲེལ་མོལ་དེ་སླར་གསོ་བྱས་ཏེ་ཧ་ལས་པའི་གལ་ཆེན་པོ་ཆབ་སྲིད་ཀྱི་གནད་དོན་རེད་ཟེར་གྱི་འདུག། ཁྱེད་རང་ག་འདྲ་བྱས་ནས་སླར་གསོ་བྱེད་ཀྱི་ཡིན་པ། ལགས་འོང་། ད་དེ་བོད་རྒྱ་འབྲེལ་མོལ་སླར་གསོ་བྱས་ཏེ་གལ་ཆེན་པོ་ཞེ་པོ་བསམ་གྱི་ཡོད། འདི་ཕྱོགས་གཅིག་ནས་ཨ་ནི་ང་ཚོ་ཅིག་རྒྱལ་སྤྱིའི་གནོན་ཤུགས་ཐོག་ནས། ད་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཡ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཅིག་གསར་བཟོ་དང་སླར་གསོ་ཚགས་ཚུད་བཏང་ཡ་རེད། དེ་ནང་བཞིན་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ཨ་ནི་ཅིག་གསར་བཟོ་དང་སླར་གསོ་བྱས་པའི་ཐོག་ནས་ཨ་ནི་ཅིག་རྒྱལ་ཁབ་དེ་ཚོ་ནས་གྲོས་ཆོད་བཞག་བྱས་ཨ་ནི་ཅིག་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་དཔོན་རིགས་ཚོ་ཨ་ནི་རྒྱ་མི་དཔོན་རིགས་ཐུག་པའི་སྐབས་ལ་ཡ་ཨ་ནི་བོད་དོན་སྐོར་ལ་ཡ་གླེང་ཐུབ་པའི་འབད་བརྩོན་བྱས་ནས་ཨ་ནི་རྒྱལ་སྤྱིའི་གནོན་ཤུགས་ཀྱི་ཐོག་ནས་ཨ་ནི་བོད་རྒྱ་འབྲེལ་མོལ་སླར་གསོ་བྱེད་ཐུབ་པའི་ཅིག་འབད་བརྩོན་བྱེད་དགོས་འདུག་བསམ་གྱི་འདུག། ཨ་ནི་ཕྱོགས་གཉིས་པ་འདི་ཨ་ནི་རྒྱ་མི་དཔོན་རིགས་ཚོ་ཐད་ཀར་འབྲེལ་བ་ཡོད་མཁན་གྱི་བླ་ཆེན་མི་ཆེན་དཔོན་ཆེན་ད་ཅིག་དེ་ཚོ་ཚོང་པ་སྐད་གྲགས་ཆེན་པོ་ཡིན་ནའི་རེད། དེ་ནང་བཞིན་ཆབ་སྲིད་པ་མི་སྣ་ཡིན་ནའི་རེད། མཁས་དབང་དེ་འདྲ་དེ་འདྲའི་བརྒྱུད་ནས་ང་ཚོ་ཨ་ནི་ཅིག་འབྲེལ་བ་བྱས་བྱས་ནས་ཨ་ནི་གྲོས་མོལ་བྱེད་ས་འདི་ད་རྒྱ་མི་དཔོན་རིགས་མཉམ་དུ་ཐད་ཀར་བྱེད་དགོས་འདུག། འདི་ངས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། དེ་འདྲ་སོང་ཙང་ཨ་ནི་བོད་རྒྱ་འབྲེལ་མོལ་དེ་སླར་གསོ་བྱེད་ཐུབ་ཡ་ལ་ངས་འབད་བརྩོན་དངོས་ཤུགས་བརྒྱུད་གསུམ་བྱེད་ཀྱི་ཡིན། དེ་ལྷག་དོན་དུ་ད་ཅིག་བཀའ་ཤག་གོང་མའི་སྐབས་ལ་ཡ་ཨ་ནི་རྒྱལ་བ་ཟམ་གདོང་རིན་པོ་ཆེའི་སྐབས་ལ་ཡ་ཐེངས་དགུ་ཙམ་འདུག་ཟེར་ནས་ཨ་ནི་གྲོས་མོལ་གནང་ཡོད་རེད། དེ་ཚོ་ཨ་ནི་གནང་སྟངས་གནང་ལུགས་ག་འདྲ་ཡིན་དེ་ཚོ་ཐོག་ལ་ཡ་ཨ་ནི་བསྐྱར་ཞིབ་བྱས་བྱས་ནས་ཨ་ནི་ཐབས་ལམ་དེ་ཚོ་བེད་སྤྱོད་བཏང་བྱས་ནས་གང་ལྟར་གང་ཅི་བོད་རྒྱ་འབྲེལ་མོལ་སླར་གསོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་འདུག། དེ་ཚོ་ཨ་ནི་འབད་བརྩོན་བྱེད་ཀྱི་ཡིན་ཟེར་ཞུ་གི་ཡོད། ལགས་སོ། དེ་ནས་བཀྲ་ཤིས་དབང་འདུས་ལགས། ཁྱེད་རང་གི་ཅིག་འཚར་ལོངས་བྱུང་སྟངས་དང་། དེ་ནས་ཁྱེད་རང་གི་ཅིག་སོ་སོ་རང་གི་ལོ་རྒྱུས་དེ་ང་ཚོ་དེ་རིང་གི་གོ་སྐབས་བཟུང་བའི་ཅིག་བརྙན་འཕྲིན་ལྟ་མཁན་བོད་ཕྱི་ནང་གི་ལྟ་མཁན་ཚང་མ་ལ་ཅིག་མདོར་བསྡུས་ཅིག་གསུང་རོགས་གནང་། ལགས་འོང་། ད་ང་སྤྱིར་བཏང་ངེད་ཀྱི་ཨ་ཕ་ནི་བོད་ནས་རེད། 1961ལོ་ལ་ཡ་ནི་བོད་ལ་ཡ་ད་ཅིག་ཆུ་བཞི་སྒང་དྲུག་དང་བོད་དམག་དམག་མཐའ་མ་དེ་ནི་ཅིག་བྱང་འདམ་གཞུང་དམར་མེ་དར་གདོང་ལ་ཡ་བརྒྱབ་བསྡད་པའི་སྐབས་ཀྱི་སོག་སྡེ་དཔོན་གྱིས་འགོ་ཁྲིད་པའི་འོག་ལ་དམག་3000ཙམ་བརྒྱབ་སྟེ། འདིའི་ནང་ལ་ནི་དམག་རྒྱབ་མཁན་གྱི་ནི་ཅིག་མི་ཅིག་ཆགས་ཡོད་ཞུ་གི་ཡོད། དེ་ནས་ད་འདི་དམག་སྒར་འདི་ནི་མཐའ་མ་ལག་ཆ་རྫོགས་བྱས་ནས་ནི་ཨ་རིའི་གཞུང་གིས་ལག་ཆ་སྤྲད་ཤོག་རྫོགས་བྱས་ནས་ནི་རྒྱ་མི་དམག་མི་70000ཙམ་ཞིག་སླེབས་བྱས། འདི་མཐའ་མ་དམག་འདི་ནི་ད་དམག་མཐའ་མ་འདི་ནི་རྒྱལ་ཁབ་ཕམ་འགྲོ་དུས་སྒང་ལ་ཡ་ནི་ད་ཅིག་མི་3000ནང་1500ཙམ་འདས་གྲོངས་ཕྱིན་རེད། འདི་ནང་བཞིན་གྱི་ཅིག་600 700ཅིག་ནི་དེ་འདྲ་བྲོས་བྱོལ་ཕྱིན་བྱས། མི་700 800ཨ་ཕ་ཁོང་ཚོ་གྲས་ལྷག་བྱས་ནས་ནི་བྱང་ས་ལ་རྒྱ་གར་འདུག་ཁྲིད་འགྲོ་བྱས་ནས་ནི་ལོ་4ཙམ་ཅིག་ནི་རྒྱ་མི་བཙོན་ཁང་བར་འདུག་བསྡད་རེད་ཞུ་གི་ཡོད། དེ་ནས་རིག་གནས་གསར་བརྗེའི་སྐབས་1966ལོ་ལ་ཡ་ནི་ཅིག་གུ་ཡངས་ཐོབ་བྱས་ནས་ནི་1969ལོ་ལ་རྒྱ་གར་ལ་ཡ་བཙན་བྱོལ་སླེབས་བསྡད་མཁན་ཞིག་ཡིན། 69ལོར་བཙན་བྱོལ་སླེབས་བྱས་ནས་ནི་དེ་ནས་ད་ང་ཚོ་སྦེལ་ཀོབ་གཞིས་ཆགས་ཆགས་དུས་ནི་གཞིས་ཆགས་ནང་ལ་ཡ་འདུག་བྱས་ནས་ནི་སླེབས་བསྡད་པ་རེད། དེ་ནས་72ལོ་ལ་ང་འདུག་སྐྱེས་སོང་། 72ལོ་ལ་ཡ་ང་སྐྱེས་ནས་ནི་གཞི་རིམ་འཛིན་གྲྭ་10པ་བར་དུ་དེ་ནི་སྦེལ་ཀོབ་ཉི་མའི་སློབ་གྲྭར་ཕྱིན། དེ་ནས་འཛིན་གྲྭ་11་12དེ་ནི་མ་སུ་རི་གཏན་སློབ་དང་ནི་མཐོ་རིམ་སློབ་གྲྭ་དེ་མཱི་སོར་མཐོ་རིམ་སློབ་གྲྭ་དང་སྦེང་ལོར་མཐོ་རིམ་སློབ་གྲྭ་འདུག་སེ་བྱས་པ་ཡིན། 1995ལོ་ལ་ནི་ང་མཐའ་མ་ད་ཅིག་སློབ་གྲྭ་ག་ལ་གང་འཚམ་བྱས་ཚར་ནས་ནི་ང་ཕ་མ་གཉིས་ལ་ད་འདུག་སེ་ནི་ད་གྲོས་བསྡུར་བྱས་བྱས་ནས་ནི་མཐའ་མ་ད་ང་བོད་གཞུང་ལ་ལས་ཀ་བྱེད་དགོས་རེད། ཕ་མ་གཉིས་འདུག་གསུངས་སོང་། ཨ་ནི་ཕ་མ་གཉིས་སྐབས་དེ་དུས་ག་རེ་གསུངས་སོང་ན། གལ་སྲིད་ཁྱེད་རང་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སློབ་སྦྱོང་བྱེད་གོ་སྐབས་རག་རེད། ད་ཁྱེད་རང་བོད་གཞུང་ལས་ཀ་བྱེད་དགོས་རེད། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་དབུ་སྐུ་མདུན་འོག་ལ་ཡ་ནི་བོད་སྤྱི་པའི་ཞབས་ཕྱི་ཞུ་དགོས་རེད། ཨ་ནི་གལ་སྲིད་ཁྱེད་རང་གིས་ལས་ཀ་བྱས་ནས་ཕོགས་འདང་མ་འདང་བྱུང་བ་ཡིན་ན་ང་ཚོས་བཏང་ཡོང་གི་ཡིན། དེ་འདྲ་སོང་ཙང་ཁྱེད་རང་གང་ལྟར་བསམ་བློ་འགྱུར་བ་མ་བཏང་བྱས་ནས་བོད་སྤྱི་པའི་ཞབས་ཕྱི་ཞུ་ཡག་གི་ནི་འདུན་པ་དེ་འཁྱེར་འགྲོ་དགོས་རེད་ཟེར་ནས། ང་1995ལ་སློབ་གྲྭ་ཐོན་པ་དང་ནང་ལ་ཉི་མ་གཉིས་གསུམ་ཞིག་བསྡད་རྗེས་ཤར་རྒྱག་རྡ་རམ་ས་ལ་སླེབས་པ་ཡིན། རྡ་རམ་ས་ལ་སླེབས་དུས་ཐོག་མར་ནི་ཚོགས་དྲུང་ལས་ཁུངས་ཀྱི་རྩིས་པའི་ལས་ཀ་རག་སོང་། སྐབས་དེ་དུས་སྒོར་མོ་2300ཙམ་ཞིག་འདུག་ད་ཟ་ནི་རེད། འཐུང་ནི་རེད། ད་ཅིག་ཁང་པ་གླ་ནི་རེད། ཚང་མ། ད་ཡིན་པ་ནས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་སྐབས་དེ་དུས་སོ་སོ་ཟ་ཤེས་འཐུང་ཤེས་ན་འདང་གི་འདུག་ཞུ་ཡ་ཡིན། འདི་ནས་རིམ་པས་བྱས་ནས་ཆིག་སྟོང་དགུ་བརྒྱ་ད་ཅིག་རྡ་རམ་ས་ལ་ལོ་གཅིག་འདུག་བསྡད་པ་ཡིན། འདི་ནས་96ལོ་ལ་ཡ་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་རྩིས་པ་ལ་བསྐོ་བཞག་གནང་སོང་། དེ་ནས་2001ལོར་ལྷོ་ཨ་ཕི་རི་ཀ་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེར་བསྐོ་བཞག་གནང་སོང་། 2006ལོ་ལ་ཡ་ནི་སྦེལ་ཀོབ་ང་སྐྱེས་འཚར་ལོངས་བྱེད་སའི་ས་གནས་འདི་གི་ནི་ས་གནས་འགོ་འཛིན་བསྐོ་བཞག་གནང་སོང་། 2007ལོ་ལ་ཡ་ནི་ལྷོ་སྤྱི་ལ་བསྐོ་བཞག་གནང་སོང་། སྦེང་ལོར། 2008ལོ་ལ་ཡ་སྦེལ་ཀོབ་ལུགས་བདེ་གཉིས་ཀྱི་ས་གནས་འགོ་འཛིན་ཐེངས་དང་པོ་དེ་རེད། འདི་བསྐོ་བཞག་གནང་སོང་། 2009ལོ་ལ་ཡ་ནི་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེར་བསྐོ་བཞག་གནང་སོང་། བྱས་ཙང་ད་བོད་གཞུང་གཞུང་ཞབས་ལོ་15འི་རིང་ལ་ཡ་ནི་ལོ་གཅིག་རྡ་རམ་ས་ལ་བསྡད་ཡ་མ་གཏོགས་ཅིག་ལོ་14རིང་དེ་ནི་བོད་གཞུང་ཤར་རྒྱུག་བཞིན་ཤར་འགྲོ་བཞིན་ནུབ་རྒྱུག་བཞིན་ནུབ་འགྲོ་བཞིན་འདུག་ཟེར་ནས་ཞབས་ཕྱི་ཞུ་ནས་སླེབས་བསྡད་པ་ཡིན་ཞུ་གི་ཡོད། 2010ལོ་ལ་ཡ་ནི་ཧྥུལ་བྷྲའིཊ་གི་སློབ་ཡོན་རག་བྱས་ནས་ཨ་རིའི་གཙུག་ལག་སློབ་གྲྭ་ཆེན་མོ་ནས་ནི་ཅིག་རྒྱལ་སྤྱིའི་རིག་པའི་ཐོག་ལ་ཡ་ནི་སློབ་སྦྱོང་བྱས་གོ་སྐབས་རག་སོང་། དེ་ནས་ད་འདི་ཚར་ལ་མ་ཚར་ཅིག་དེ་ནས་ཕར་དེ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་ཟེར་ད་ཅིག་བཀའ་ཤག་སྐབས་གོང་མའི་སྐབས་ལ་ཡ་མཉམ་འབྲེལ་ཚོ་ད་ཅིག་བར་སྐབས་ཅིག་དཀའ་ངལ་ཆེན་པོ་ཞིག་འཕྲད་དུས་དེ་འདི་ནི་ཅིག་ཚགས་ཚུད་བཏང་ཡ་ད་ཅིག་ལས་ཁུངས་ཨ་མ་ཟེར་བ་རོགས་སྐྱོར་སྡེ་ཚན་ཟེར་བ་འདི་འདྲའི་གི་ནི་ཚོགས་པ་གལ་ཆེན་པོ་ཅིག་བཙུགས་ཡོད་རེད། དེ་འདིའི་གི་ནི་སྤྱི་ཁྱབ་འགན་འཛིན་དེ་རག་གི་མི་འདུག་ད་ལྟའི་ཆ་ལ་ཡ་ས་མིག་སྟོང་པ་ལྷག་དུས་ང་ལ་ཡ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཟེར་འདུག་ཟེར་ཁོང་རྣམ་པ་ཚོས་འབོད་སྐུལ་བ་གཞི་བཟུང་བྱས་ནས་ད་ད་ལྟའི་ཆ་ལ་ཡ་ལོ་བཞི་དང་ཕྱེད་ཀ་ལྷག་ཟེར་བོད་མི་སྤྱི་མཐུན་མཉམ་འབྲེལ་ཟེར་ད་གཞིས་ཆགས་ཆེ་ཁག་15འི་ནང་ལ་ཡ་ཡོད་བསྡད་པའི་མཉམ་འབྲེལ་ཚོའི་གི་ནི་འགན་འདི་འདུག་སེ་འཁྱེར་ནས་བསྡད་བཞིན་ཡོད་ཞུ་གི་ཡོད། ལགས་སོ། དེ་ནས་ད་ད་ལྟ་ཁྱེད་རང་གི་ཅིག་ཉམས་མྱོང་ར་འཚར་ལོངས་བྱུང་སྟངས་དེ་ཉན་ཡོང་པ་ཡིན་ན་ཁྱེད་རང་ཅིག་རིམ་པ་མང་པོ་ཅིག་ནང་ཕྱག་ལས་གནང་འདུག་ཁྱེད་རང་ལས་ཀ་མང་པོ་ཅིག་འདུག་ཡིན་ན་ད་ཅིག་སྲིད་སྐྱོང་ཟེར་དུས་ཅིག་ད་ཅིག་ད་ཚོགས་པ་བྱེ་བྲག་པ་ཅིག་དང་ས་གནས་བྱེ་བྲག་པ་ཅིག་འགོ་ཁྲིད་ཀྱི་རྩ་བ་ནས་འགྲིག་གི་མ་རེད་ཟེར་ད་གིན་དང་པོ་ནས་ཁྱེད་རང་གིས་གསུངས་སོང་ལ། དེ་འདྲ་སོང་ཙང་ཁྱེད་རང་ངོས་ནས་ཅིག་སྲིད་སྐྱོང་གི་ལས་ཀ་དེ་བྱེད་ཐུབ་པའི་ཉམས་མྱོང་དེ་ཁྱེད་རང་ག་ཚོད་ཁྱེད་རང་ཡོད་བསམ་གི་འདུག་དེ་ནས་ད་ལྟ་བར་དུ་ཁྱེད་རང་ཉམས་མྱོང་བསགས་པ་དེ་གི་ཅིག་སྲིད་སྐྱོང་གི་ལས་ཀ་བྱེད་ཐུབ་པའི་དེ་འདྲ་གི་དཔེ་དེ་ཆ་རྐྱེན་ག་འདྲ་འདྲ་ཅིག་འཛོམས་ཡོད་བསམ་གི་འདུག་རེད། ད་ད་ལྟ་གོང་ཞུས་པ་བཞིན་སྤྱིར་བཏང་ངའི་སློབ་སྦྱོང་འདི་གའི་ཐོག་མ་ཚོང་གི་སློབ་སྦྱོང་རེད། དེ་ནས་འཛིན་སྐྱོང་གི་སློབ་སྦྱོང་རེད། དེ་ནས་ཨ་ནི་མཐའ་མ་ད་ལྟ་ཨ་རིའི་ནིའུ་ཡོག་ནས་ཨ་ནི་རྒྱལ་སྤྱིའི་རིག་པའི་ཐོག་སློབ་སྦྱོང་བྱས་པ་ཡིན། དེ་ནང་བཞིན་གྱི་ཨ་ནི་ཅིག་ཕྱི་རྒྱལ་ད་ལྟ་ལྷོ་ཨ་ཕི་རི་ཀ་སྐུ་ཚབ་དོན་གཅོད་ཁང་ནང་ཡོད་པའི་སྐབས་ལ་ཡ་ཨ་ནི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་གསར་འཛུགས་བྱས་ཡིན། གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ། ལྷོ་ཨ་ཕི་རི་ཀ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ བྱས་པ་ཡིན། དེ་ནང་བཞིན་གྱི་རྒྱལ་སྤྱིའི་གི་ཚོགས་ཆེན་མང་པོ་ནང་ལ་མཉམ་ཞུགས་བྱས་མྱོང་། ལྷག་པར་དུ་རྒྱལ་སྤྱིའི་རྩོད་རྙོག་འདུམ་འགྲིག་ཚོགས་ཆེན་ཟེར་ཏེ་ར་ཤི་ཡ་ལ་ཚོགས་པ་རེད། དེ་ལ་མཉམ་ཞུགས་བྱས་གཏམ་བཤད་བྱས་པ་ཡིན། བོད་དོན་སྐོར་གླེང་བྱས། དེ་ནང་བཞིན་གྱི་ཨ་ནི་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དང་མི་རིགས་དབྱེ་འབྱེད་ཀྱི་ཚོགས་ཆེན་རེད། ཁོར་ཡུག་ཚོགས་ཆེན་རེད། ད་ལྟ་ནིའུ་ཡོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཚོགས་པ་རེད། ལྷོ་ཨ་ཕི་རི་ཀ་ལ་ཚོགས་པ་རེད། དེ་ཚོའི་ནང་ལ་མཉམ་ཞུགས་བྱས་ཤིང་དེ་འདྲས་ཀྱི་ནི་ད་ཅིག་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཡ་ད་ཉམས་མྱོང་ག་ལ་ག་ཚང་འདུག་བསགས་ཡོད་རེད། འདི་ནང་བཞིན་གྱི་ད་མ་གིའི་གཞིས་ཆགས་ནང་ལ་ཡ་ས་གནས་འགོ་འཛིན་དེ་ཡང་ད་ཅིག་གཞིས་ཆགས་གཅིག་མ་ཡིན་པ་ཨ་ནི་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཆེ་ཁག་ལྔ་གི་ཨ་ནི་ཅིག་སྤྱི་ཁྱབ་ཟེར་བར་ད་ལྷོ་སྤྱི་ཟེར་ནས་དེའི་གི་འགན་འཁྱེར་བ་རེད། ད་འདི་ཨ་ནི་རྒྱ་གར་ནང་ལ་ཡ་མི་འབོར་ཧ་ལམ་ད་50%ཙམ་ཅིག་འདིའི་ནང་ལ་ཡ་ཁྱབ་ཁོངས་ཆགས་ཀྱི་ཡོད་རེད། དེ་ནས་ད་བར་ལམ་བཞིན་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་འགན་འཁྱེར་བ་དེ་ཨ་ནི་གཞིས་ཆགས་15། གཞིས་ཆགས་15འི་ནང་ལ་ཡ་ང་ཚོ་ཚོགས་མི་24000ལྷག་ཙམ་ཞིག་ཡོད་རེད། དེའི་གི་འདུས་གཅིག་ནང་མི་ཚང་མ་བརྩིས་ཡོང་དུས་སྒང་ལ་ཡ་རྒྱ་གར་ནང་ལ་མི་འབོར་བརྒྱ་ཆ་60རེ་གྲངས་ཅིག་ད་ཅིག་འདིའི་གི་ཨ་ནི་ཅིག་འཚོ་བ་ཐོག་ཡིན་པ་ནི་རེད། ཨ་ནི་ལྷག་པར་དུ་ད་ཅིག་ཞིང་ཁ་འདེབས་ལས་ཐོག་ཡིན་པ་ནི་རེད། ཚོང་གི་ཐོག་ཡིན་པ་ནི་རེད། ད་འདི་ཚོའི་ནང་ལ་ཡ་ཨ་ནི་ལས་ཀ་རྒྱ་ཆེན་པོ་ཞེ་པོ་ཅིག་ད་ལྟ་བྱེད་བཞིན་པ་རེད། དེའི་ཐོག་ནས་ད་འདས་པའི་ལོ་རྒྱུས་ནང་ལ་ཡ་ཅིག་ལས་ཀ་བྱས་པ་འདི་ཚོ་ཅིག་ཡང་གྲུབ་འབྲས་སྨིན་པ་དེ་འདྲའི་ཅིག་མང་པོ་བྱུང་འདུག་ཞུ་གི་ཡོད། ལྷག་པར་དུ་མཉམ་འབྲེལ་ནང་ལ་ད་མཉམ་འབྲེལ་སྐབས་གཅིག་ལ་ཡ་ང་ཚོ་མཉམ་འབྲེལ་ཚོ་མཉམ་འབྲེལ་15ནང་ནས་མཉམ་འབྲེལ་10 གྱོང་གུན་ནང་འགྲོ་བསྡད་ཡ་དེ་འདྲ། མཉམ་འབྲེལ་ཁ་ཤས་ཅིག་ལོ་བཅུ་གྲངས་དེ་འདྲ་དཔེ་གྱོང་གུན་བསྟུད་བསྟུད་མར་འགྲོ་བསྡད་མཁན་དེ་དེ་འདྲས་བྱུང་བ་ཡོད་རེད་དེ། ད་བར་ལམ་2012 13གྱི་རྩིས་ཁྲ་ནས་བཞིན་མཉམ་འབྲེལ་ཚང་མ་ཁེ་བཟང་ལ་འགྲོ་བསྡད་ཡ་གནས་སྟངས་དང་དེ་འདྲས་བྱུང་བ་དང་། ཨ་ནི་ད་མཉམ་འབྲེལ་ཚོ་ཡིན་པ་ན་ད་ལྟའི་ཆར་སྔོན་མ་སྐབས་གཅིག་ཡིན་པ་ཡིན་ན་ཨ་ནི་མཉམ་འབྲེལ་ཚོ་ད་ཅིག་ཐ་ན་ཅིག་འཛིན་ཆས་ཉོ་དགོས་བྱུང་ནས་ཨ་ནི་རོགས་ཚོགས་ལ་བརྟེན་དགོས་ཡ་དེ་འདྲ་ཆགས་བསྡད་ཡོད་རེད། ཡིན་ནའི་ད་བར་ལམ་བྱས་ནས་ད་འདས་པའི་ལོ་བཞིའི་ནང་ལ་ཡ་ཨ་ནི་ཅིག་མཉམ་འབྲེལ་ཚོ་ང་ཚོ་མཉམ་འབྲེལ་ཚོ་ནང་ལ་ཡ་འཛུགས་སྐྲུན་གྱི་ལས་གཞི་རང་ལ་ཡ་སྒོར་མོ་འབུམ་1200གི་དེ་འདྲས་ཀྱི་ཨ་ནི་འཛུགས་སྐྲུན་གྱི་ལས་གཞི་བཀྲམ་བྱས་ནས་ད་གང་ལྟར་གང་ཅིའི་མཉམ་འབྲེལ་ཚོ་ཨ་ནི་ཅིག་རང་མགོ་རང་ཐོན་ཆགས་བྱས་ནས་གང་ལྟར་ཕྱི་རྒྱལ་རོགས་ཚོགས་སྒོར་མོ་གཅིག་གི་མེད་པའི་ཐོག་ནས་དེ་འདྲས་ཀྱི་འཛུགས་སྐྲུན་ལས་གཞི་ཤུགས་ཆེན་པོ་ལས་འཆར་དེ་འདྲ་བསྒྲིགས་བསྡད་པ་དང་། དེ་འདྲས་ཀྱི་ཐོག་ལ་ཡ་ད་ཅིག་ཉམས་མྱོང་འདི་ད་ཅིག་ཕྱོགས་གཅིག་ནས་མ་ཡིན་པ་ཅིག་འདི་འདྲས་ད་ཅིག་སྣེ་འཛོམས་ཟེར་བ་རེད། ད་ཅིག་མང་པོ་ཅིག་འདྲ་ཉམས་མྱོང་བསགས་བསྡད་དུས་ད་ཅིག་སྲིད་སྐྱོང་ལས་ཀ་དེ་ངས་ཅིག་དཀའ་ལས་ཁག་པོ་ཞིག་ངས་མཐོང་མེད་ཞུ་གི་ཡོད། ལགས་སོ། ད་ཁྱེད་རང་ད་གིན་དང་པོ་ནས་དཔེ་ད་ངས་ད་བོད་རྒྱ་འབྲེལ་མོལ་དེ་དཔེ་ད་སླར་གསོ་བྱེད་ཡ་དེ་གལ་ཆེ་ཤོས་ཡིན་ཟེར་ཁྱེད་རང་གིས་གསུང་གི་འདུག་གཅིག་དེ་ན་ད་དངོས་གནས་གཅིག་བོད་པའི་དཀའ་ངལ་ཐག་གཅོད་ཡ་གི་ལྡེ་མིག་ལྟ་བུ་དེ་བོད་རྒྱ་འབྲེལ་མོལ་འདི་གཅིག་བཏང་ན་ཡིན་གྱི་རེད། གཅིག་བཏང་ན་ཡིན་གྱི་མ་རེད། བོད་རྒྱ་འབྲེལ་མོལ་བྱས་པ་ཡིན་ན་བོད་དོན་ཐག་ཆོད་པའི་ངེས་པ་ཡོད་མེད་གང་ཞིག་བོད་དཀའ་ངལ་འདི་རྦད་དེ་ཅིག་འབྲེལ་མོལ་གཅིག་པོ་ཡིན་གྱི་མ་རེད། སྲིད་སྐྱོང་བ་ཡིན་ན་གཅིག་བཏང་ན་སྲིད་སྐྱོང་གིས་གནང་ཐུབ་པ་དེ་འདྲ་ཡོད་ཀྱི་རེད། གཅིག་བཏང་ན་གནང་མ་ཐུབ་པ་དེ་འདྲ་ཡོད་ཀྱི་རེད། ད་མི་མང་པོ་ཅིག་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཅིག་བོད་དོན་ཐག་གཅོད་བྱེད་དགོས་ཀྱི་ཡོད་ན་འདི་ལ་བསམ་བློ་གསར་བ་དང་འཆར་གཞི་གསར་བ་དེ་འདྲ་དགོས་ཀྱི་འདུག་ཟེར་མི་མང་པོ་ཅིག་གིས་ཟེར་གྱི་འདུག་ཁྱེད་རང་ཅིག་བོད་དོན་ཐག་གཅོད་བྱེད་ཡ་འདི་ལ་ཅིག་བསམ་བློ་གསར་བ་དང་དེ་ནས་བྱ་ཐབས་གསར་བ་དེ་འདྲ་ག་རེ་ག་རེ་ཅིག་བསམ་བློ་བཏང་ཡོད་ན་རེད། ཅིག་འཆར་གཞི་བསྒྲིགས་ཡོད་ན་དེ་འདྲ་ག་རེ་ག་རེ་ཡོད། རེད། ད་དེ་ལ་ཡ་འཆར་གཞི་གསར་བ་ཟེར་ན་ད་ཅི་ངས་འཆར་གཞི་ཁག་གཉིས་ཞུས་ཡིན། རྒྱལ་སྤྱིའི་གནོན་ཤུགས་ཐོག་ནས། རྒྱལ་སྤྱིའི་གནོན་ཤུགས་ཐོག་ནས་ཨ་ནི་བོད་རྒྱ་འབྲེལ་མོལ་སླར་གསོ་བྱེད་ཡ་གཅིག་རེད། ཨ་ནི་ཐད་ཀར་འབྲེལ་བ་བྱས་ནས་རོ། འདི་ཕྱོགས་གཉིས་རེད། ད་ད་ལྟའི་ཆ་ལ་ཡ་བོད་རྒྱ་འབྲེལ་མོལ་མ་ཡོང་བ་གི་ངས་དེ་གཅིག་འགག་རྩ་འགྲོ་དེ་ག་རེ་མཐོང་གི་འདུག་ཟེར་ན། ཨ་ནི་བར་སྐབས་ཅིག་ནས་ང་ཚོའི་བཀའ་ཤག་གིས་ཨ་ནི་ཕྱི་སྡོད་རྒྱ་མི་དམངས་གཙོ་དོན་གཉེར་ཅན་མཉམ་དུ་ཐད་ཀར་འབྲེལ་བ་བྱས་རྗེས་ཨ་ནི་ལས་འཆར་མང་པོ་ཅིག་བརྩམས་བྱས་ནས་ལས་གཞི་མང་པོ་བརྩམས་ཀྱི་འདུག་འདིས་ང་ཚོ་བོད་རྒྱ་འབྲེལ་མོལ་མ་ཡོང་བའི་ཨ་ནི་ཅིག་རྐྱེན་གཙོ་བོ་ཅིག་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་མ་འོངས་པར་ངེད་ཀྱིས་ཨ་ནི་བཀའ་ཤག་གིས་བོད་རྒྱ་འབྲེལ་མོལ་ཡོང་ཡ་ཆེད་དུ་ཨ་ནི་ཁོར་ཡུག་བསྐྲུན་གྱི་ཡིན་ཏེ། ཨ་ནི་ཕྱི་སྡོད་རྒྱ་མི་དང་དམངས་གཙོ་དོན་གཉེར་ཅན་མཉམ་དུ་ལ་ཡ་ང་ཚོ་བཀའ་ཤག་ཐད་ཀར་འབྲེལ་བ་བྱེད་ཀྱི་མེད། གཞུང་གི་ངོས་ནས་ཨ་ནི་དེ་ཁོང་རྣམ་པའི་ཆེད་དུ་ད་ཅིག་དེ་ཕྱི་སྡོད་རྒྱ་མི་དང་དམངས་གཙོ་དོན་གཉེར་ཚོ་ད་དམར་ཤོག་རྒྱ་ནག་དམར་ཤོག་དམར་པོའི་གཞུང་དེ་སྟོབས་ཤུགས་ལོག་གི་ཞིག་དམངས་གཙོ་བཟོ་གི་ཡིན་ལབ་མཁན་གྲས་རེད། འདི་ཚོ་མཉམ་དུ་ལ་ང་ཚོས་ལག་འབྲེལ་བྱེད་བསྡད་པ་ཡིན་ན་རང་བཞིན་གྱིས་ང་ཚོའི་གི་ཨ་ནི་བོད་རྒྱ་འབྲེལ་མོལ་ལ་ཡ་འགོག་རྐྱེན་ཡོང་གི་འདུག་དེ་ཚོ་ད་ཅིག་ང་ཚོ་གཞུང་འབྲེལ་མ་ཡིན་ཚོགས་པ་ཚོ་དང་སྒེར་དེ་ཚོ་འབྲེལ་བ་བྱས་ན་འགྲིག་གི་ཡོད་རེད། དེ་མ་གཏོགས་ཅིག་གིས་ང་ཚོ་གཞུང་འབྲེལ་གྱི་ཐོག་ནས་ཁོང་ཚོ་མཉམ་དུ་ལ་ཡ་ནི་དཔེ་དེ་ལག་བསྒྲིལ་ནས་ལས་ཀ་བྱས་དེ་ང་ཚོ་ལ་ཡ་ནི་ཅིག་འགོག་རྐྱེན་ཅིག་རེད་འདུག་དེ་དང་ཨ་ནི་བོད་རྒྱ་འབྲེལ་མོལ་བྱེད་ཡ་གི་གྲ་སྒྲིག་ཨང་གསར་ཡོད་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་ལྟ་ཅིག་བོད་རྒྱ་འབྲེལ་མོལ་བྱེད་མཁན་གྱི་སྐུ་ཚབ་དེ་བསྐོ་བཞག་ཐུབ་མེད་དུས་སྒང་ལ་ཡ་འདིས་ང་ཚོ་དཀའ་ངལ་ཅིག་མཐོང་གི་འདུག་དེ་འདྲ་སོང་ཙང་སྐུ་ཚབ་བསྐོ་བཞག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་དེ། སྐུ་ཚབ་བསྐོ་བཞག་གནང་བའི་ཐོག་ནས་འབྲེལ་མོལ་ད་ཅིག་སླར་གསོ་བྱེད་ཡ་གྲ་སྒྲིག་ཡོད་གསུངས་པ་ཡིན་ན། ད་ དེ་རང་བཞིན་གྱིས་རྒྱ་མི་ངོས་ནས་ཡིན་པ་ཡིན་ན་ཅིག་ལས་སླ་རུ་ཞིག་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་དེ་ཚོ་གཉིས་རིགས་དེ་ང་ཚོས་ཀྱི་ནི་ངས་བྱེད་དགོས་མཐོང་གི་འདུག་དེ་ཞུ་གི་ཡོད། ལགས་སོ། དེ་ནས་ད་བཀྲ་ཤིས་དབང་འདུས་ལགས། ད་ཅིག་འོས་འདེམས་བྱས་ཚར་བའི་རྗེས་ལ་ཁྱེད་རང་ཐོབ་པའི་དབང་དུ་བཏང་ཅིག་སྐད་ཆ་བཤད་པ་ཡིན་ན། ཐེངས་དང་པོ་དེ་ལ་ཁྱེད་རང་གི་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ང་ཁྱེད་རང་གི་གཏམ་བཤད་ག་རེ་བྱེད་ཀྱི་ཡིན། ཁོ་རང་ཚོ་ཅིག་གཏམ་འཕྲིན་འདྲ་མ་སོང་ན་ཁྱེད་རང་ག་རེ་གསུང་གི་ཡིན། དེ་ནས་དེ་ཅིག་ཐབས་ལམ་འདྲ་དེ་འདྲ་བརྒྱུད་ལམ་ག་འདྲ་འདྲ་ཅིག་བརྒྱུད་ནས་ཁོང་ཚོ་གསུང་གི་ཡིན་པ། རེད། ད་ད་ཅི་ངས་གོང་དུ་ཞུས་ཡིན། སྤྱིར་བཏང་ང་ལངས་དགོས་རྒྱུ་མཚན་ཁོ་རང་རྒྱུ་མཚན་ནང་ལ་ཡ་ཨ་ནི་ཅིག་ལས་འཆར་འདི་ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཆེད་དུ་ཨ་ནི་བོད་ཅིག་བོད་དོན་བདེན་མཐའ་གསལ་ཐབས་ཟེར་དུ་ང་ཚོ་འབད་བརྩོན་བྱེད་དགོས་རེད། ང་ཚོ་སྐྱབས་བཅོལ་ནང་ལ་ཡ་མི་འབུམ་གཅིག་ལྷག་ཙམ་གཉིས་ཟ་མ་ཟིན་འདི་གི་ཨ་ནི་བདེ་བ་སྡུག་བསྔལ་ཆེད་དུ་ང་ཚོ་ལས་ཀ་བྱེད་དགོས་ཡ་ཡོད་མ་རེད། ང་ཚོ་ལས་ཀ་འདི་ག་རེ་བྱེད་པ་ནི་བོད་གཞིས་ལུས་བོད་འདི་བོད་རིགས་སྤུན་ཟླ་ཆེད་དུ་བྱེད་ཀྱི་ཡོད་རེད། འདི་ཐོག་བྱེད་དགོས་རེད། ཨ་ནི་གཅིག་གྲོས་མོལ་སླར་གསོ་གི་ཐོག་ནས་གང་ལྟར་གང་ཅི་གཞིས་ལུས་བོད་མི་ཚོ་ལ་ཡ་ཨ་ནི་ཁེ་ཕན་ག་རེ་བསྐྲུན་ཐུབ་ཀྱི་འདུག་གཞིས་ལུས་བོད་མི་ཚོ་ལ་ཡ་རང་དབང་ག་རེ་ཐོབ་ཀྱི་འདུག་གཞིས་ལུས་བོད་མི་ཚོ་གི་མངོན་འདོད་ག་རེ་སྒྲུབ་ཐུབ་ཀྱི་འདུག་འདིའི་ཐོག་ལ་ཡ་ང་ཚོ་འབད་བརྩོན་བྱས་ནས་ཨ་ནི་གྲོས་མོལ་སླར་གསོ་བྱས་པའི་ཐོག་ནས་ང་ཚོ་གཅིག་གང་མགྱོགས་མགྱོགས་ཨ་ནི་དཀའ་ངལ་སེལ་ཐབས་བྱེད་དགོས་འདུག་གང་ཟེར་ང་ཚོ་དུས་ཚོད་འདི་ད་ཉི་མ་ཉི་མ་ཡིན་པ་ཡིན་ནས་དུས་ཚོད་དཔེ་དེ་ད་ཅིག་ཛ་དྲག་རེད་འདུག་འདི། ཨ་ནི་ནམ་ཞིག་ད་དུང་ང་ཚོ་ལོ་50་15་མང་པོ་སྒུག་དགོས་བྱུང་བ་ཡིན་ན། ཨ་ནི་བོད་རྒྱ་ཡུལ་དུ་གྱུར་ཚར་བ་ཡིན་ན། ང་2003་ལོ་ལ་ཡ་བོད་ཕྱིན་པ་ཡིན། དཀའ་ངལ་ཛ་དྲག་ཞེ་པོ་ཞིག་རེད་འདུག་བོད་འདི། གང་ཡིན་ཟེར་ན་ང་ཕ་གིར་སླེབས་པའི་སྐབས་ལ་ཡ་ལྷ་ས་ལ་ཡ་ད་ང་རང་དང་པོ་ཕ་གིར་བོད་ལྷ་ས་འདུག་འབྱོར་བའི་སྐབས་ལ་ང་རང་ལུང་པ་ཡིན་བསམ་ཡ་ཞིག་ཡོད་རེད་བ། ཡིན་པ་ཡིན་ན་དངོས་སུ་ཕ་གིར་འགྲོ་དུས་སྒང་ལ་ཡ། རྒྱ་མིའི་བརྒྱ་ཆ་ཤུགས་ཆེན་པོ་ཞེ་པོ་སླེབས་བྱས། འདི་ནང་ལ་ཡ་ཚོང་འབྲེལ་བྱེད་མཁན་ད་ཅིག་མོ་ཊ་བཏང་མཁན་ཡིན་པ་ཡིན་ན་རེད། སྨན་ཁང་ཟིན་མཁན་ཡིན་ན་རེད། ཟ་ཁང་ཟིན་མཁན་ཡིན་ན་རེད། ཚོང་ཚང་མ་རྒྱ་མིའི་མིས་ལས་ཀ་བྱེད་བསྡད་ཀྱི་འདུག་ང་ཚོའི་བོད་པ་ཚོ་དཔེར་ན་ས་ཆ་ཁག་ཅིག་ལ་ཡ་ནི་དེ་ཅིག་ལས་ཀ་ཞེ་དྲག་མེད་བྱས་འདུག་ཟེར་ནས་ཅིག་འདི་འདྲའི་གི་དཀའ་ངལ་ཞེ་པོ་ཞིག་འདུག་བྱས་ཙང་ད་འདི་འདྲའི་གི་རེད། དེ་ནང་བཞིན་གྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཐོག་ལ་ཡ་ནི་ད་ཅིག་ཚང་མ་རྩ་བརླག་འགྲོ་བ་ཡིན་ན། ད་ད་ལྟའི་ཆ་ལ་ཡ་ད་ཅིག་སྐད་ཡིག་དང་རིག་གཞུང་འདི་ཚོ་ད་དཔེ་དེ་ཤུགས་ཆེན་པོས་ཀྱི་ནི་ཅིག་རྩ་བརླག་འགྲོ་བཞིན་པ་རེད། དེ་འདྲ་སོང་ཙང་དེ་ཚོ་ཨ་ནི་མ་འོངས་པ་མ་ཡོང་བ་བྱེད། གང་ལྟར་གང་བྱེད་འདི་དུས་ཚོད་ཐུང་དུས་རིང་ལ་ཡ་གང་ལྟར་གང་བྱེད་ཅིག་དཀའ་རྙོག་ག་རེ་ཡིན་ནའི་ཅིག་སེལ་བྱས་ནས་ང་ཚོ་ཨ་ནི་ཅིག་འདི་སླར་གསོ་བྱེད་དགོས་དང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་དགོས་དང་ཨ་ནི་འདི་སྲུང་སྐྱོབ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་བསམ་གྱི་འདུག་དེ་སོང་ཙང་བོད་མི་ད་ལྟ་བོད་གཞིས་ལུས་བོད་མི་ཚོ་ལ་ཨ་ནི་རང་དབང་ཐོབ་ཐབས་དང་འདིའི་ཐོག་ད་ཅིག་འབད་བརྩོན་འདི་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་དགོས་ཀྱི་འདུག་ཟེར་ནས་འདི་ང་ཚོས་བྱེད་ཀྱི་ཡིན་ཟེར་ནས་ནི་ད་བོད་ལ་ཡོད་མཁན་ཚོ་ལ་ང་ཚོས་ཀྱི་ནི་ངའི་ལས་འགན་གལ་ཆེ་ཤོས་འདི་ཡིན་ཟེར་ནས་ནི་རྦད་དེ་ང་ཚོས་ནི་གཞིས་ལུས་བོད་མི་ཚོ་ལ་ཡ་ནི་སེམས་ཤུགས་མ་སོང་སྤར་གྱི་ཡིན་ཞུ་ཡ་ཡིན། ལགས་སོ། དེ་ནས་བཀྲ་ཤིས་དབང་འདུས་ལགས། ད་ད་གིན་ནས་ཁྱེད་རང་གིས་འདི་གསུང་གི་འདུག་ད་རྦད་དེ་རྒྱལ་སྤྱིའི་རྦད་དེ་རྒྱབ་སྐྱོར་དང་གནོན་ཤུགས་ལ་བརྟེན་ནས་རྦད་བོད་རྒྱའི་འབྲེལ་མོལ་འདི་སླར་གསོ་བྱེད་ཀྱི་ཡིན་དེ་འདྲ་གསུང་གི་འདུག་ད་ཏན་ཏན་རྦད་དེ་བོད་དོན་ཐག་གཅོད་བྱེད་དགོས་ཡོད་ན་རྒྱལ་སྤྱིའི་སྟོབས་ཤུགས་དང་རྒྱལ་སྤྱིའི་རྒྱབ་སྐྱོར་འདི་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟ་བར་དུ་ཅིག་ད་ད་ལྟའི་བཀའ་ཤག་ཡིན་ན་རེད། དེའི་སྔོན་གྱི་བཀའ་ཤག་ཡིན་ན་ད་59་ནས་ད་ལྟ་བར་དུ་རྦད་དེ་རྒྱལ་སྤྱི་གི་རྒྱབ་སྐྱོར་དེ་ད་འཚོལ་བྱས་ད་ཐབས་ཤེས་མེད་ན་མ་གཏོགས་ཅིག་ཧ་ལམ་འཚོལ་ཡོད་རེད་བསམ་གྱི་འདུག་ཡིན་ན་ད་གལ་སྲིད་ཁྱེད་རང་སྲིད་སྐྱོང་བ་ཐོབ་པ་ཡིན་ན་ཁྱེད་རང་གིས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་སྟོབས་ཤུགས་དང་སྔར་ལས་ལྷག་པའི་རྒྱ་ཆེ་རུ་ཁྱེད་རང་ག་འདྲ་གཏང་གི་ཡིན་པ། ཅིག་རྒྱ་ཆེ་རུ་གཏང་དགོས་ན་ག་བ་ག་བ་གཏང་དགོས་ཀྱི་འདུག་དེ་ཚོ་ཅིག་གཏོང་ཐུབ་ཡག་གི་གོ་སྐབས་འདྲ་མ་སོང་ན་ཁྱེད་རང་ག་རེ་ག་རེ་མཐོང་གི་འདུག་རེད། ད་རྒྱལ་སྤྱིའི་གི་ནང་ལ་ཡ་ང་ཚོའི་གི་ད་རྒྱབ་སྐྱོར་ཚོགས་པ་དེ་མང་རུ་གཏང་དགོས། སྔོན་མ་སྐབས་གཅིག་ལ་ཡ་ང་ཚོ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་400་དང་500་ཡོད་ཟེར་ནས་གསུང་གི་ཡོད་རེད། ཚོགས་འདུ་མང་པོ་ཚོགས་ཀྱི་ཡོད་རེད། ཨ་ནི་སྐབས་དེ་དུས་ཡིན་པ་ན་ཅིག་ལས་འགུལ་དེ་ཚོ་ཡིན་པ་ན་ཅིག་ཕྱི་རྒྱལ་མི་རིགས་ཀྱི་ལས་འགུལ་སྤེལ་ཕྱིན་འདི་ནང་ལ་ཡ་ཨ་ནི་ཅིག་མི་མང་པོ་གི་ལས་འགུལ་སྤེལ་ཐུབ་ཀྱི་ཡོད་རེད། ད་བར་ལམ་ཞིག་ནི་ང་ཚོ་དེ་བོད་པ་མང་པོ་ཅིག་ཕྱི་རྒྱལ་སླེབས་བསྡད་དུས་སྒང་ལ་ཡ་ཁོང་རྣམ་པ་ཚོ་ལས་འགུལ་ག་ལ་གང་འཚམ་སྤེལ་གྱི་ཡོད་རེད། འདི་ནང་ལ་ཡ་ཕྱི་རྒྱལ་མི་རིགས་ཧ་ལམ་མི་འདུག་བ། བྱས་ཙང་ད་འདི་ག་རེ་ཆགས་འདུག་འདི་ན་5་10་15་འདུག་བས། འདི་མ་གཏོགས་འདི་འདྲས་ཀྱི་ད་ཅིག་ཚད་མང་པོ་ཞིག་ཆགས་བསྡད་འདུག་དེ་སོང་ཙང་ཨ་ནི་ང་ཚོས་གཅིག་དཀའ་ངལ་ག་རེ་འདུག་ཟེར་ན། ང་ཚོས་ག་དུས་ཡིན་ནའི་རྒྱབ་སྐྱོར་ཚོགས་པ་ཚོ་མུ་མཐུད་འབྲེལ་བ་བྱེད་དགོས་འདུག་མ་གཏོགས་ཅིག་གི་ཅིག་དགོས་དུས་དང་ཨ་ནི་གནས་ཚུལ་བྱུང་དུས་སྒང་གཞི་ནས་ཨ་ནི་ཅིག་དེ་ཁོང་རྣམ་པ་ཚོ་འཚོལ་ག་འགྲོ་ཡ་གི་ལས་ཀ་ཅིག་ང་ཚོས་བྱས་འདུག་འདི་ང་ཚོ་འཐུས་ཤོར་ཆེན་པོ་ཞིག་རེད་བསམ་གྱི་འདུག་ཁོང་རྣམ་པ་ཚོ་ལ་ག་དུས་ཡིན་ན་མུ་མཐུད་འབྲེལ་བ་བྱས། ང་ཚོས་གནས་ཚུལ་ག་རེ་བྱུང་བ་ནས་ཁོང་རྣམ་པ་ཚོ་ལ་ཡ་ཕུལ་གི་ཕུལ་གི་བྱས། དེ་ཚོ་ཅིག་འབྲེལ་བ་ དེ་མུ་མཐུད་ནས་བཞག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ད་འདི་ང་ཚོས་ཅིག་གཞུང་ཕྱོགས་ཡིན་པ་ནས་ད་ཅིག་གཞུང་འབྲེལ་མ་ཡིན་ཚོགས་པ་ཚོ་ཡིན་པ་ནས་ཚང་མས་ཀྱི་མི་དང་མི་གི་འབྲེལ་བ་རེད། ཚོགས་པ་དང་མཉམ་དུ་འབྲེལ་བ་དེ་མུ་མཐུད་ནས་བཞག་དགོས་ཀྱི་འདུག་འདི་གལ་ཆེན་པོ་ཞིག་འདུག་བསམ་གྱི་འདུག་ཡང་འདི་ནང་བཞིན་ལྷག་དོན་དུ་ད་ཅིག་ཡུ་རོབ་དང་ཨ་རི་དང་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལ་ཡང་ཚོགས་པ་ཤུགས་ཆེན་པོ་བཟོས་བྱས་ཁོང་རྣམ་པ་ཚོས་ཀྱི་ཚོགས་པ་འདི་ཚོའི་བརྒྱུད་ནས་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཚོའི་བརྒྱུད་ནས་ཨ་ནི་གྲོས་ཚོགས་ནང་ལ་ཡང་ཨ་ནི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཚད་མཐོ་པོ་དེ་འདྲ་བཟོ་ཐུབ་ཡ་གི། དཔེར་ན་ཡུ་རོབ་སྤྱི་མཐུན་ཚོགས་པའི་ནང་ལ་ཡང་སྔོན་མ་སྐབས་གཅིག་ལ་ཡང་ང་ཚོ་གཞུང་འབྲེལ་གྱི་ཨ་ནི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། ད་འདི་བར་སྐབས་ཅིག་འདི་མེད་པ་ཆགས་འདི་འདྲས་ཀྱི་ད་གནས་སྟངས་ཆགས་བསྡད་པ་བྱས་ཙང་ད་འདི་ཚོ་རིགས་འདི་ཚོ་མ་འོངས་པ་ལ་ཡང་ཨ་ནི་ཅིག་སླར་གསོ་ཐུབ་ཐབས་དང་གཞུང་འབྲེལ་གྱི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་བཟོ་ཐུབ་དགོས་དེ་གལ་ཆེན་པོ་ཞིག་རེད་འདུག་ཟེར། དེ་ཚོ་རིགས་དེ་ཚོ་ང་ཚོ་ད་ཅིག་ད་ཐབས་ཤེས་མང་པོ་ཞིག་ཡོད་རེད། ད་དེ་རིང་འདིར་ཞུས་བསྡད་པ་ཡིན་ན་ཅིག་ཆུ་ཚོད་མང་པོ་ཞུ་ཡ་ཡོད་རེད་བ། ཟེར་ད་གང་ལྟར་དོན་དག་རྡོག་རྡོག་འདི་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་ད་ཐབས་ཤེས་མང་པོ་ཞིག་ཡོད་རེད། དེ་ཅིག་མི་དང་མི་འབྲེལ་བ་རེད། ཅིག་མཁས་དབང་དེ་ཚོ་བརྒྱུད་ནས་རེད། ད་ཅིག་མི་སྣ་སྐད་གྲགས་ཆེན་པོ་དེ་ཚོ་བརྒྱུད་ནས་རེད། ཨ་ནི་ཅིག་ད་ལྟ་ཡོད་དེ་ང་ཚོ་ཨ་ནི་ཅིག་བརྒྱུད་ནས་རེད། ཨ་ནི་ང་ཚོ་བོད་པ་མང་པོ་ཞིག་སླེབས་དུས་ཁོང་རྣམ་པ་བརྒྱུད་ནས་རེད། གང་ལྟར་གང་བྱས་ཨ་ནི་ཅིག་གྲོས་ཚོགས་གཞུང་འབྲེལ་གྱི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲ་བཙུགས་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་དེ་ཚོའི་བརྒྱུད་ནས་ཨ་ནི་མ་འོངས་པ་ལ་ཡང་ཨ་ནི་ཅིག་གྲོས་ཆོད་བཞག་ཡ་རེད། དེ་ནང་བཞིན་གྱི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོའི་གི་དཔོན་རིགས་ཚོ་རྒྱ་ནག་དཔོན་རིགས་ཚོ་མཉམ་དུ་ཅིག་མཇལ་འཕྲད་གནང་བའི་སྐབས་ལ་ཡང་ཚོང་ཐོག་ཡིན་ནའི་རེད། ག་རེ་ཐོག་ཡིན་པ་ཡིན་ན་ཆབ་སྲིད་ཐོག་ལ་ཡང་ཅིག་མཇལ་འཕྲད་གནང་བའི་སྐབས་ལ་ཡང་སྔོན་མ་དེ་བ་ཡིན་པ་ཡིན་ན་དེ་འདྲའི་མཇལ་འཕྲད་མ་གནང་གོང་ལ་ཡང་ཨ་ནི་བོད་དོན་སྐོར་གླེང་གི་ཡིན་ཟེར་ཡ་འདྲ་བོ་དེ་འདྲ་ད་ཅིག་འགྲོ་བ་མིའི་ཐོབ་ཐང་སྐོར་གླེང་གི་ཡིན་ཟེར། མཐའ་མ་མཇལ་འཕྲད་གནང་བའི་སྐབས་ལ་ཡང་ཨ་ནི་ཅིག་བོད་དོན་སྐོར་གླེང་བྱས་ནས་ཁོ་རང་ཚོ་གི་ཊི་བེཊ་ཁཱཌ་ལབ་ཀྱི་རེད་བ། དེ་འདྲའི་བེད་སྤྱོད་བཏང་བྱས་ནས་གང་ལྟར་གང་ཅི་ཁོ་རང་ཚོ་ལ་ཁེ་ཕན་རག་གི་ཡོད་རེད་དེ། ང་ཚོ་ལ་ཅིག་ཁེ་ཕན་མང་པོ་ཐོབ་བསྡད་ཡོད་རེད། ཅིག་བོད་ལ་ཡ་ཅིག་ཕྲན་བུའི་རང་དབང་དེ་འདྲ་ད་ཅིག་ཁོར་ཡུག་ཐོག་ཡིན་པ་ནི་རེད། འཕྲོད་བསྟེན་ཐོག་ཡིན་པ་ནི་རེད། ཅིག་བསླབ་བྱ་སློབ་གསོ་ཐོག་ཡིན་པ་ནི་རེད། དེ་ནང་བཞིན་གྱི་ཅིག་སྐད་དང་རིག་གཞུང་སྲུང་སྐྱོབ་ཐོག་ཡིན་པ་ནི་རེད། ལྷག་པར་དུ་ཨ་ནི་ཅིག་ཆབ་སྲིད་བཙོན་པ་གློད་གྲོལ་ཐོབ་ཡ་ཆེད་དུ་རེད། དེ་ནང་བཞིན་གྱི་ཆབ་སྲིད་བཙོན་པ་གློད་གྲོལ་ཐོབ་མ་ཚད་ཀྱི་ཨ་ནི་རང་དབང་ལུང་པར་གདན་འདྲེན་ཞུ་ཐུབ་ཡ་དེ་འདྲའི་གི་ང་ཚོའི་གི་ལས་འགུལ་ཤུགས་ཆེན་མང་པོ་ཞིག་སྤེལ་ཐུབ་ཡོད་རེད། བར་ལམ་ཞིག་ནས་ད་ང་ཚོས་འདི་ཤུགས་ཆེན་པོ་མེད་པར་བརྟེན་ནས་ཉེ་ཆར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཨ་ནི་ཅིག་ང་ཚོས་སྲོག་སྐྱོབ་མ་ཐུབ་པ་དེ་ཨ་ནི་ང་ཚོ་རང་དབང་ལུང་པ་ཡོད་མཁན་ཚོས་ཀྱི་ལྷག་པར་དུ་ད་ལྟའི་སྐབས་སུ་བབས་པའི་འགན་འཁྲི་ཡོད་མཁན་དཔོན་རིགས་ཚོས་ཀྱི་འཐུས་ཤོར་ཆེ་ཤོས་ཅིག་ངོས་འཛིན་བྱེད་ཀྱི་ཡོད་དེ། འདི་རིགས་དེ་མ་འོངས་པ་ལ་ཡང་རྒྱལ་སྤྱིའི་གནོན་ཤུགས་དེ་ཤུགས་ཆེན་པོ་ཞེ་པོ་ཡོང་དགོས་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་ཞུ་གི་ཡོད། ལགས་སོ། ད་དེ་འདྲས་ཅིག་ད་དུང་ཡང་ཅིག་བོད་དོན་ཐག་མ་ཆོད་པ་དེ་ལོ་མང་པོ་ཅིག་འགོར་དེ་འདྲ་བྱས་པ་ཡིན་ན་ཅིག་ད་བཙན་བྱོལ་སྒྲིག་འཛུགས་དེ་རྦད་དེ་སྲ་བརྟན་བཏང་ཡ་དེ་མི་མང་པོ་ཅིག་གིས་ད་གལ་ཆེན་པོ་འདུག་ཟེར་དེ་འདྲ་གསུང་མཁན་མང་པོ་ཡོད་རེད། ཁྱེད་རང་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་འཐུས་སྒོ་མ་ཚང་བ་དེ་ཚོ་ཅིག་ཡག་རེ་བཏང་དགོས་ཁྱེད་རང་གིས་ཅི་ཡང་མཐོང་གི་ཡོད་ན་མེད་ན། གལ་སྲིད་ཡོད་པ་ཡིན་ན་ཁྱེད་རང་གིས་འཐུས་སྒོ་ཇེ་ཚང་དེ་ག་རེ་ག་རེ་བཏང་གི་ཡིན། ལགས་རེད། ད་བཙན་བྱོལ་སྒྲིག་འཛུགས་འདི་ཨ་ནི་ཅིག་ཧྲ་ཐག་ཐག་བཟོ་དགོས་ཏེ་རྒྱུན་གནས་ཐུབ་དགོས་ཏེ་བརྟན་པོ་བཟོ་དགོས་ཏེ་གལ་ཆེན་པོ་ཞེ་པོ་བསམ་གྱི་ཡོད། གང་ཡིན་ཟེར་ན། ད་ང་ཚོའི་གི་འཐབ་རྩོད་འདི་གནས་དགོས་དགོས་ན་སྐྱོན་དེ་བཙན་བྱོལ་གྱི་ཨ་ནི་སྒྲིག་འཛུགས་འདི་གནས་དགོས་དགོས་རེད། ང་ཚོའི་མི་རིགས་འདི་གནས་དགོས་ན་བཙན་བྱོལ་སྒྲིག་འཛུགས་འདི་གནས་དགོས་དགོས་རེད། གང་ལྟར་ང་ཚོ་ད་བྱས་ཙང་ད་དུང་ད་དེ་བོད་རྒྱ་དཀའ་རྙོག་མ་སེལ་ནས་ལོ་མང་པོ་གནས་འགོར་བ་འགོར་སྲིད་པ་རེད། བྱས་ཙང་ཨ་ནི། བཙན་བྱོལ་སྒྲིག་འཛུགས་འདི་ཧྲ་ཐག་བཟོ་དགོས་ཏེ། ད་འདི་ཡོང་བ་ལ་ཡ་ཨ་ནི་སྒྲིག་གཞི་དང་ལམ་སྟོན་དང་དེ་ཚོ་དུས་ཚོད་ལ་དཔག་པའི་བཟོ་ཐུབ་ཡ། བསྒྱུར་བཅོས་ཡིན་པ་ནི་དུས་ཚོད་ལ་དཔག་པའི་ཨ་ནི་འགྱུར་བ་བཏང་ཐུབ་ཡ། དེ་ནང་བཞིན་གྱི་སྲིད་ཇུས་གསར་པ་བསྟེན་དགོས་ཀྱི་ཡོད་རེད། སྲིད་ཇུས་ཡོད་པ་དེ་ཚོ་ད་ཡོད་སྲིད་ཇུས་དེ་ཚོ་ཨ་ནི་བསྒྱུར་བཅོས་བཏང་དགོས་ཡ་དེ་ཚོ་བསྟུན་པའི་འཛིན་སྐྱོང་བྱེད་དགོས་ཀྱི་ཡོད་རེད། ལྷག་པར་དུ་ལས་འཆར་ག་འདྲ་ཞིག་སྒྲིག་གི་ཡོད་ན། མི་མང་གི་ཆེད་དུ་དང་ལས་འཆར་ག་འདྲ་ཞིག་སྒྲིག་གི་ཡོད་ན་འདི་ཨ་ནི་གོ་བསྡུར་སྦྱང་བཤད་ཡོད་པའི་ཐོག་ནས། གྲོས་བསྡུར་རྒྱ་ཆེན་པོ་བྱས་ནས་བྱེད་དགོས་ཀྱི་འདུག་མ་གཏོགས་ཅིག་གིས་འདི་རྡ་རམ་ས་ལ་བསྡད་མཁན་དང་ཨ་ནི་ཅིག་ཕྱི་རྒྱལ་མི་སྣ་ཁ་ཤས་ཅིག་ཡར་མར་ཨ་ནི་ཅིག་བསམ་བློ་དཀྲུགས་བྱས་འདིའི་ཐོག་ནས་ལས་འཆར་མང་པོ་ཅིག་བཟོས་ཡོང་དུས་སྒང་ལ་ཡ་འདི་ང་ཚོ་ཁ་ཡོད་ལག་ཡོད་ལ་ཡ་མི་མང་ཚོ་གིས་ཅིག་ཕན་ཐོགས་མི་འདུག་འདི་ཕན་མ་ཐོགས་དུས་ཨ་ནི་མི་མང་དང་གཞུང་གཉིས་དེ་ཐག་རིང་རུ་འགྲོ་ཡ་དེ་འདྲའི་གི་དཀའ་ངལ་དེ་ཡོང་མ་སྲིད་པ་རེད་མི་འདུག་འདི་རང་བཞིན་གྱིས་མཐོང་བསྡད་ཀྱི་འདུག་ཨ་ནི་སྒྲིག་གཞི་ཅིག་བཟོས་པ་ཡིན་ན་འདི་དངོས་གནས་མི་མང་ནང་ལག་བསྟར་ཐུབ་ཡ་ཡོད་པ་ཞིག་མི་མང་ནང་ཕན་ཐོགས་ཡོད་པ་ཞིག་འདི་འདྲས་ཀྱི་ཨ་ནི་ཅིག་སྒྲིག་གཞི་འདི་འདྲས་བཟོས་བྱས་ནི་གང་ལྟར་གང་ཅི་མི་མང་འདི་ཨ་ནི་གཞུང་འདི་ལ་ཡིད་ཆེས་འཕེར་བ་ཅིག་མི་མང་དང་གཞུང་གཉིས་ཐག་ཉེ་བོ་འདི་འདྲས་ཀྱི་བཟོ་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་ད་འདི་བཙན་བྱོལ་སྒྲིག་འཛུགས་གནས་པ་ལ་ཡ་ཨ་ནི་གཞིས་ཆགས་འདི་དགོས་ཀྱི་ཡོད་རེད། གཞིས་ཆགས་འདི་མེད་པ་ཆགས་པ་ཡིན་ན་ཨ་ནི་རང་བཞིན་གྱི་བཙན་བྱོལ་སྒྲིག་འཛུགས་ལ་འདི་ཨ་ནི་འདི་གཞུང་གཅིག་ལ་ཡ་མི་མང་མེད་པའི་གཞུང་ཆགས་ཡ་ཉེན་ཁ་ཡོད་རེད། བྱས་ཙང་ཨ་ནི་ང་ཚོ་གཞིས་ཆགས་འདི་ཨ་ནི་གནས་དགོས་ཡ་དེ་གཅིག་གལ་ཆེན་པོ་རེད་འདུག་འདི། གཞིས་ཆགས་སྲ་བརྟན་ཐོག་ལ་ང་ཚོས་ཨ་ནི་ཤུགས་རྒྱབ་དགོས་ཀྱི་འདུག་བསམ་གྱི་ཡོད་དེ། ལགས་སོ། ཨ་ནི་ད་གཞིས་ཆགས་ཁག་ནས་མི་མང་པོ་ཅིག་སྲ་བརྟན་བཏང་དགོས་ཀྱི་འདུག་མི་མང་པོ་གིས་ཟེར་གྱི་འདུག་ཡིན་ན་མི་ཐོན་འགྲོ་གི་ཡོད་རེད། ཅིག་དཔལ་འབྱོར་ཡག་ས་གོ་སྐབས་ཡངས་ས་དེ་ཐོན་འགྲོ་གི་ཡོད་རེད། ཡིན་ན་ད་མི་མ་འགྲོ་ས་དེ་ལས་ལྷག་གི་ཅིག་གཞིས་ཆགས་ཁག་མི་གནས་ཐུབ་པ། ཨ་ནི་ཁྱེད་རང་གལ་སྲིད་སྲིད་སྐྱོང་ཐོབ་པ་ཡིན་ན་ཁྱེད་རང་གིས་ག་རེ་གནང་གི་ཡོད། མི་མང་པོ་ཅིག་ནུབ་ཕྱོགས་པ་འགྲོ་གི་ཡོད་རེད། དེ་འགྲོ་མི་དགོས་ཡ་དེ་ལས་ལྷག་གི་མཐུན་རྐྱེན་ཅིག་ཁྱེད་རང་སྲིད་སྐྱོང་འཁོད་པ་ཡིན་ན་ག་རེ་བསྐྲུན་ཐུབ་ཀྱི་རེད། རེད། ད་ལྟ་རྡོ་ཚེ་ལགས་གསུངས་པ་ནང་བཞིན་མི་མང་པོ་ཅིག་ད་ཅིག་དཔལ་འབྱོར་གྱི་དཀའ་ངལ་ཐོག་འགྲོ་གི་རེད། ད་དེ་ད་རང་རེད། རྩྭ་བཟང་ས་དང་ཆུ་བཟང་ས་ལ་ཡ་འགྲོ་དགོས་ཡ་དེ་གཞིས་ཆགས་ནང་ལ་ཡ་འཚོ་བ་དཀའ་ངལ་ཡོང་ཙང་། གཞིས་ཆགས་ནང་ལ་ཡ་འཚོ་བ་བརྟེན་ས་གི་བསྟི་གནས་མེད་ཙང་འགྲོ་གི་ཡོད་རེད་དེ། ད་ལྟ་བར་དུ་གནས་བསྡད་པ་དེ་ཅིག་གཞིས་ཆགས་ནང་ལ་ཡ་འཚོ་བ་ཁ་ལག་ཕྲན་བུ་ཅིག་ད་ང་ཚོས་ག་རེ་ཟེར་ན་ད་ལྟ་བར་གནས་བསྡད་ཡ་དེ་ཨ་ནི་འཚོ་བ་བརྟེན་ས་གི་བསྟི་གནས་བཟོ་དགོས་ཀྱི་འདུག་དེ། དེ་ག་རེ་ཟེར་ན་ཨ་ནི་ཞིང་པ་ཚོ་ཅིག་རེད། ཞིང་པ་ཚོ་ལ་ཡ་ཨ་ནི་ཅིག་མཐུན་རྐྱེན་བཟང་རུ་བཏང་བྱས་ཨ་ནི་ཅིག་ད་ལྟའི་ཆར་ཞིང་པ་ང་ཚོའི་ཞིང་པ་བརྒྱ་ཆ་90་དེ་ཨ་ནི་ཅིག་ནམ་དུས་གནམ་གྱི་ཆུ་ལ་བརྟེན་ལོ་གཅིག་ལ་ཡ་ཐེངས་གཅིག་མ་གཏོགས་འདེབས་ལས་ཞུ་ཡོད་མ། འདི་མ་འོངས་པ་ལ་ཡ་ཨ་ནི་ཅིག་ཐེངས་གཉིས་གསུམ་ས་འོག་ཆུ་བེད་སྤྱོད་བཏང་ཐེངས་གཉིས་གསུམ་བཏབ་ཡ་ཡོད། དེ་ནང་བཞིན་གྱི་ད་ལྟའི་ཆར་ཤུགས་ཆེ་དེ་ངལ་རྩོལ་ལག་པས་ཀྱི་ཨ་ནི་ཤུགས་ལས་རྒྱབ་དགོས་པ་དེ་ཚོ་མ་འོངས་པ་ལ་ཡ་དེང་དུས་འཕྲུལ་ཆས་བེད་སྤྱོད་བཏང་ནས་ཨ་ནི་ཞིང་ཁ་འདེབས་ལས་བྱེད་ཡ་དེ་འདྲའི་ཐོག་ལ་ཡ་ཨ་ནི་འབད་བརྩོན་བྱས་བྱས་ནས་ཞིང་པའི་གི་ཨ་ནི་ཅིག་མཐུན་རྐྱེན་བཟང་རུ་བཏང་ཐུབ་ནས་ཨ་ནི་མང་པོ་ཅིག་ཞིང་པའི་དབྱིངས་སླེབས་ཡ་གི། ཕྱོགས་གཉིས་དེ་ནས་ཨ་ནི་ཅིག་གཞིས་ཆགས་གནས་ཡ་གཅིག་དེ་འདི་ནང་ལ་ཡ་ཚོང་ཙག་ཏིག་མི་དེ་བརྒྱབ་ནས་ད་སུའེ་ཊར་བཙོང་ཡ་དེ་གཅིག་རེད། རྒྱལ་ས་ཁག་ལ་ཟླ་བ་4་ཕྱིན་བྱས་ཟླ་བ་8་དེ་གཞིས་ཆགས་ནང་བསྡད་ཀྱི་ཡོད་རེད། དེ་ནང་བཞིན་གཞིས་ཆགས་ནང་ལ་དེང་སང་ད་ཅིག་ཁྲོམ་ར་མང་པོ་ཡོད་རེད། ང་ཚོའི་མཉམ་འབྲེལ་ཚོ་ནང་ལ་ཡ་ད་ཅིག་མཉམ་འབྲེལ་ཚོའི་མཐུན་རྐྱེན་སྤྲད་ནས་གཞིས་ཆགས་ནང་ལ་ཡ་ཧ་ལམ་ཚོང་ཁང་ད་ཅིག་ཚོང་ཁང་150་དེ་200་ཟ་མ་ཟིན་དེ་འདྲའི་ང་ཚོ་གཞིས་ཆགས་ཁག་ནང་ལ་ཡ་ཚོང་ཁང་བཟོས། དེ་ཚོ་ནང་ལ་ཨ་ནི་གཞིས་ཆགས་རང་གི་དགོས་མཁོ་དེ་ཚོང་བསྟུན་བྱས་ནས་དེ་ཚོ་ཅིག་དངུལ་དེ་ད་ག་རང་སྐོར་ར་བརྒྱབ་ཡོང་དུས་མི་མང་པོ་ཅིག་ཨ་ནི་དཔལ་འབྱོར་འདུ་འགོད་ལས་གཞི་ཐོག་ནས་ཨ་ནི་ཅིག་ཚོང་བརྒྱབ་དངུལ་བཟོ་ཐུབ་ཀྱི་ཡོད་དུས་ཨ་ནི་གནས་ཐུབ་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ཅིག་གཞིས་ཆགས་ནང་འཛུགས་སྐྲུན་ལས་གཞི་ཚོ་ད་དེང་སང་ཚོང་རྒྱབ་མཁན་དེ་ཅིག་ཨ་ནི་ཞིང་ཁ་འདེབས་ལས་གཉིས་མ་ཡིན་པ་དེ་ཨ་ནི་ཅིག་མི་ལ་ལས་ཀ་བསྐྲུན་ཐབས་བྱས་ནས་ད་འདི་འཛུགས་སྐྲུན་ལས་གཞི་རེད། འདི་བཙུགས་བྱས་ནས་ཨ་ནི་ད་དོན་དག་གསུམ་གྱི་ཐོག་ནས་དང་པོ་དེ་སྟོན་ཐོག་འདེབས་ལས་ཀྱི་ཐོག་ལ་ཡ་ཨ་ནི་འབད་བརྩོན་བྱས་གཅིག་རེད། གཉིས་པ་དེ་ཚོང་རྒྱབ་མཁན་ཚོ་ལ་ཡ་མཐུན་འགྱུར་སྤྲད་རེད། གསུམ་དེ་ཨ་ནི་མི་ལས་ཀ་བསྐྲུན་ཡ་ཐབས་ཤེས་བྱས་ནས། ད་ང་ཚོ་མི་མང་པོ་ཅིག་རྒྱལ་ས་དང་ཕྱི་རྒྱལ་འགྲོ་དགོས་ཡ་དེ་ཅིག་དགའ་དྲན་སྐྱིད་དྲན་འགྲོ་གི་ཡོད་མ་རེད། དེ་ལ་ཡ་གཞིས་ཆགས་ནང་ལ་ཡ་འཚོ་བ་བརྟེན་ས་མེད་དུས་སྒང་ལ་ཨ་ནི་ཁོ་ཕྱི་རྒྱལ་དང་རྒྱལ་ས་ལ་མ་འགྲོ་རང་འགྲོ་ཐུབ་ཀྱི་ཡོད་རེད། སྒོར་མོ་འགྲོ་སོང་ཆེན་པོ་བཏང་སྒོར་མོ་འབུམ་བཅུ་གྲངས་སྤྲད་ཅིག་ཕྱི་རྒྱལ་ལ་ཡ་འགྲོ་དགོས་ཡ་དེ་དགའ་དྲན་སྐྱིད་དྲན་འགྲོ་གི་ཡོད་མ་རེད་དེ། ད་དཀའ་ངལ་ཞིག་འུ་ཐུག་ཡོང་དུས་ཨ་ནི་མ་འགྲོ་རང་འགྲོ་བྱ་དགོས། དེ་སོང་གཞིས་ཆགས་ནང་ལ་ཡ་དཔལ་འབྱོར་འདུ་འགོད་ལས་གཞི་བཙུགས་ཐུབ་པ་ཡིན་ན། འཚོ་བ་བརྟེན་ས་གི་བསྟི་གནས་བཟོ་ཐུབ་པ་ཡིན་ན་ཨ་ནི་འདི་མ་འོངས་པ་ལ་ཡ་ང་ཚོ་གཞིས་ཆགས་གནས་ཐུབ་པའི་ཐབས་ཤེས་འདུག་སྟེ། ད་འདི་ལབ་པ་ཙམ་འགྲིག་གི་ཡོད་མ་རེད། གཞིས་ཆགས་ནང་ཁོར་ཡུག་གཞན་པ་གི་བསྐྲུན་ཡས་འདུག་གང་ཡིན་ཟེར་ན་ང་ཚོ་གཞིས་ཆགས་ཁག་མང་པོ་ཅིག་ད་ལྟའི་ཆ་ལ་ཡ་ཡུལ་སྐོར་སྤྲོ་འཆམ་གྱི་བསྟི་གནས་བཟོ་དགོས་ཀྱི་འདུག་སྟེ། འདི་ག་འདྲས་བཟོ་དགོས་འདུག་ཟེར་ན་དཔེར་ན་སྦེལ་ཀོབ་འདྲ་བོ་ཡིན་པ་ཡིན་ན་ཉི་མ་རེ་རེ་ལ་ཡ་ཡུལ་སྐོར་སྤྲོ་འཆམ་པ་མི་གཅིག་5000། 4000། 5000། 6000་དེ་འདྲ་སླེབས་བསྡད་ཀྱི་ཡོད་རེད། ལྷག་པར་དུ་གུང་སེང་སྐབས་ལ་ཡ་དང་དུས་ཆེན་དེ་འདྲ་སྐབས་གུང་སེང་སྐབས་ལ་ཡ་མི་ཁྲི་བརྒལ་གྱི་ཡོད་རེད། ད་ཡིན་པ་ཡིན་ན་ང་ཚོས་འདི་བེད་སྤྱོད་བཏང་ཐུབ་མི་འདུག་མི་དེ་ཚོ་ཤར་རྒྱག་ཡོང་བྱས་དགོན་པ་དེ་ཚོ་མཇལ་འདི་ནས་རྒྱ་གར་གྲོང་གསེབ་འགྲོ་ཞོར་ད་ང་ཚོའི་གཞིས་ཆགས་ནང་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་བསྟི་གནས་དང་ཁོར་ཡུག་བསྐྲུན་དགོས་ཀྱི་འདུག་འདི་ནང་ལ་ཡ་ཅིག་འགྲེམས་སྟོན་ཁང་བཙུགས་ཡས་རེད། ཨ་ནི་ཅིག་ཟ་ཁང་དང་མགྲོན་ཁང་དང་ཨ་ནི་ཅིག་ཁྲོམ་ར་དང་དེ་འདྲས་བཙུགས་བྱས་འདི་ནང་ལ་ཨ་ནི་འདི་མ་ཡིན་གྱི་ཅིག་ཨ་ནི་སྤྲོ་འཆམ་ཚོ་འདི་ན་གནས་ས་གི་ད་ལྟད་མོ་ལྟ་ས་ཡོད་མཁན་དང་དེ་ཚོས་མང་པོ་བཟོས་ཐུབ་པ་ཡིན་ན་འདིའི་བརྒྱུད་ནས་མི་མང་པོ་ཅིག་དཔལ་འབྱོར་འདུ་འགོད་ལས་གཞི་བཙུགས་ཐུབ་ཀྱི་རེད། འདི་ནང་བཞིན་མོན་གྷོ་རེད། ཨ་ནི་མན་པཊ་རེད། ར་ཝང་ལ་རེད། ཨ་ནི་ཅིག་ལ་དྭགས་རེད། དེ་ནས་ཨ་ནི་ཅིག་མེའོ་རེད། དེ་ཚོ་གཞིས་ཆགས་ཁག་དེ་ཚོ་ནང་ལ་ཡ་ཡུལ་སྐོར་སྤྲོ་འཆམ་ག་ལ་ག་ཚོད་སླེབས་འདུག་བ། ཡིན་པ་ནས་ང་ཚོའི་གི་སྒྲིག་འཛུགས་ངོས་ནས་རེད། ང་ཚོའི་དེ་ཚོགས་པའི་ངོས་ནས་དེ་འདྲས་ཀྱི་ཅིག་བསྟི་གནས་བཟོས་བྱས་འདི་ནང་ཁེ་ཕན་དེ་ལེན་ཐུབ་མི་འདུག་དེ་སོང་ཙང་ད་རྒྱ་གར་དེ་ཚོ་ཡིན་པ་ཡིན་ན། ལགས་སོ། བཀྲ་ཤིས་དབང་འདུས་ལགས། གཞུང་རང་གིས་འགྲོ་སོང་ཞེ་པོ་བཏང་ ད་ལྟ་ང་ཚོ་ཅིག་དྲི་བ་གཅིག་གཉིས་ཅིག་ཡོད་དེ། ལྷག་པར་དུ་སི་ཀིམ་ནང་ལ་ཡིན་པ་ཡིན་ན་གཞུང་རང་གིས་འགྲོ་སོང་བཏང་དཔེ་སྟོན་པ་ཆེན་པོ་དེ་འདྲ་བཞེངས། གུ་རུ་སྐུ་ཆེན་པོ་དེ་འདྲ་བཞེངས། འདིའི་གཡས་གཡོན་ལ་དཔེ་དེ་དེ་འདྲས་ཀྱི་འགྲོ་སོང་བཏང་བྱས་ནས་ཅིག་ཁོར་ཡུག་བསྐྲུན་གྱི་འདུག་བ། དེ་འདྲས་བཟོ་དགོས་འདུག་ལགས་སོ། ད་དེ་ནས་བཀྲ་ཤིས་དབང་འདུས་ལགས། ད་ཁྱེད་རང་གི་ལས་ཀ་བྱེད་སྟངས་ཡིན་ན་རེད། ཅིག་ཁྱེད་རང་གི་ཅིག་བསམ་བློ་བཏང་སྟངས་ཡིན་ན་རེད། ཅིག་ཁྱེད་རང་རྒྱབ་སྐྱོར་མ་བྱེད་མཁན་མང་པོ་ཅིག་ཡོད་རེད། ཅིག་ད་ཁྱེད་རང་སྐྱོན་བརྗོད་བྱེད་མཁན་ཡིན་ན་མི་གང་ལ་གང་འཚམ་ཡོང་གི་ཡོད་རེད། དེ་ཚོ་ཁྱེད་རང་གི་ལན་འདེབས་ར་མ་སོང་ན་ག་རེ་ག་རེ་ཡོད། ལགས་རེད། ད་ད་ལྟ་སྤྱི་བཏང་ད་ངེད་ཀྱི་ལོ་རྒྱུས་ནང་ལ་ཡ་མར་ཅིག་བལྟས་བསྡད་དུས་སྒང་ལ་ཡ་སྐྱོན་བརྗོད་བྱེད་གཞི་རྩ་གང་ཡང་ཡོད་མ་རེད། ངེད་ཀྱི་དེ་འདྲའི་གི་ཅིག་སྐྱོན་བརྗོད་ཡོད་དེ་གང་ཡང་ཡོད་མ་རེད། ད་ཡིན་ནའི་དེང་སང་ད་ཅིག་སྤྱི་ཚོགས་དྲ་བ་ནང་ལ་ཡ་ད་ཅིག་ལྷག་པར་དུ་སྐད་འཕྲིན་དང་ཨ་ནི་ཅིག་ངོ་དེབ་དང་ཨ་ནི་ཅིག་གི་འདུག་བ། དྲ་རྒྱ་ནང་འདུག་བ་ཅིག་ཨ་ནི་མཆན་རྒྱབ་པ་དེ་ཚོ་ནང་ལ་ཡ་མི་དངོས་སུ་མེད་མཁན། མི་མིང་མེད་མཁན། ཨ་ནི་ཅིག་མི་དངོས་སུ་ཐོན་ཡ་མེད་མཁན་དེ་འདྲས་ཀྱི་ད་ཅིག་ང་ཚོ་སྤྱི་ཚོགས་འདི་རྦད་དེ་ད་འདི་ཚོའི་ནང་ལ་ཡ་སུ་འཛུལ་ཐོན་ཡོད་པ་ཧ་གོ་གི་མི་འདུག་དངོས་གནས་ང་ཚོ་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་དམངས་གཙོ་ཡང་དག་པར་འགྲོ་ཡ་ལ་ཡ་འགོག་རྐྱེན་བཟོ་མཁན་དེ་འདྲས་ཀྱི་མི་མང་པོ་ཞེ་པོ་ཅིག་སླེབས་བྱས་ནས་ཨ་ནི་རྦད་དེ་དེ་འདྲས་ཀྱི་ད་ཅིག་གནས་ཚུལ་འདྲ་མི་འདྲ་དེ་བཟོས་ནས་རྦད་དེ་གཞི་མེད་ཀྱི་སྐྱོན་འཛུགས་མང་པོ་བཙུགས་བྱས་དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་ཡོང་། དེ་ཚོ་ལ་ཡ་མ་འོངས་པར་ཨ་ནི་མི་མང་ཚོ་མགོ་འཐོམ་རྒྱུ་མི་འདུག་སྟེ། གང་ཡིན་ཟེར་ན་འདི་འདྲས་ཀྱི་སྐྱོན་བརྗོད་ཞིག་ཡོད་པ་ཡིན་ན་དེ་གང་ནས་རེད་འདུག་དེ་དཔེར་ན་ལྷག་པར་དུ་ངའི་སྐོར་ཡིན་པ་ཡིན་ན་ད་ང་འདས་པའི་ལོ་20་དེ་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་རང་དུ་ལས་ཀ་བྱེད་བསྡད་པ་རེད། ངའི་གི་ད་ལྟའི་ལོ་15་རིང་དེ་བོད་གཞུང་གཞུང་ཞབས་བྱེད་བསྡད་རེད། ད་ལྟའི་ལོ་5་ཟང་ཟིང་དེ་ཨ་ནི་བོད་མི་སྤྱི་མཐུན་མཉམ་འབྲེལ་འདིའི་རིང་ལ་ཡ་ཨ་ནི་ཚང་མ་ང་སྒྲིག་འཛུགས་ནང་བསྡད་བཞིན་དུས་སྒང་ལ་ཡ་སྐྱོན་བརྗོད་འདི་ཚོ་ཨ་ནི་ཅིག་རྩིས་ཞིབ་ནང་སླེབས་འདུག་པས་རེད་བ། ཞིབ་འཇུག་ཚོགས་ཆུང་དོན་འཁྱོལ་རེད་བས། ད་འདི་འདྲས་ཀྱི་ཡོད་པ་ཡིན་ན་ཨ་ནི་དྲི་བ་བཏང་སྟེ་ཨ་ནི་ཁོང་ཚོ་ལན་རྒྱག་ག་ཡོད་རེད། འདི་མ་ཡིན་གྱི་ད་ག་པར་རིས་ཆ་ང་བྱུང་མཁན་དེ་འདྲ་བཟོས་བྱས་ནས་ཨ་ནི་རྦད་དེ་སྤྱི་ཚོགས་ནང་ལ་བརྡབ་གསིག་བཏང་མཁན་དེ་འདྲ་མང་པོ་ཡོང་གི་འདུག་ད་འདི་ཚོ་ང་ཚོས་གཟབ་གཟབ་བྱེད་དགོས་འདུག་མ་གཏོགས་ཅིག་འདི་འདྲས་ཀྱི་དཀྲུགས་ནས་ཨ་ནི་ང་ཚོ་སྤྱི་ཚོགས་འདི་རྦད་དེ་ཨ་ནི་ལྷིང་འཇགས་མེད་མཁན་བཟོ་མཁན་གྱི་ད་འདི་ག་ལ་གང་འཚམ་ཞིག་ཡོད་རེད། མ་དགའ་མཁན་དང་འདི་ནང་བཞིན་གྱི་ད་ཅིག་ཕྱོགས་གང་ས་ལས་དེ་ཚོ་ལ་ཡང་མ་འོངས་པར་ང་ཚོས་གཟབ་གཟབ་བྱས་བྱས་ནས་ནི་དོ་སྣང་བྱེད་དགོས་མ་གཏོགས་ཅིག་གི་དེ་འདྲའི་རྐྱེན་པས་ང་ཚོ་སྤྱི་ཚོགས་དེ་འཁྲུག་ཆ་ཅིག་དཀའ་ངལ་ཆེན་པོ་ཅིག་འཕྲད་མ་སྲིད་པ་མ་རེད། དེ་ཚོ་ལ་ཡང་མ་འོངས་པར་མི་ཚང་མས་དོ་སྣང་བྱེད་དགོས་འདུག་བསམ་གྱི་ཡོད། ལགས་སོ། བཀྲ་ཤིས་དབང་འདུས་ལགས། ད་མཐའ་མ་དེ་སྐར་མ་ཕྱེད་ཀ་ཡོད། ཁྱེད་རང་གི་མི་མང་འོས་ཤོག་འཕེན་མཁན་ཚོ་ག་རེ་གསུང་ཡ་ཡོད་ན་གསུང་རོགས་གནང་། རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་ཡང་དག་པ་ཞིག་གནང་ཡོད་རེད། འདིའི་ཐོག་ལ་ཡ་ད་གོམ་པ་མདུན་སྤོས་བྱས་ནས་ང་ཚོ་གི་དམངས་གཙོ་འཕེལ་རིམ་ཐོག་ལ་ཡ་ཨ་ནི་འགྲོ་གི་ཡོད་རེད། ལྷག་པར་དུ་ད་ཅིག་ང་ཚོ་འོས་བསྡུ་ཆེན་པོ་སླེབས་པའི་སྐབས་ལ་ཡ་ཨ་ནི་ཅིག་མི་མང་ནང་ལ་ད་ཅིག་བགྲོ་གླེང་དང་དེ་འདྲ་ཤུགས་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ད་ལྟ་དམངས་གཙོ་ལོ་གཞོན་གཞོན་འདི་ཐོག་ལ་ཡ་ཨ་ནི་གོམ་པ་རྒྱབ་དུས་སྒང་ལ་ཡ་གོམ་པ་འདི་ཡག་པོ་ཞིག་རྒྱག་དགོས་ཀྱི་འདུག་བསམ་གྱི་འདུག་སྤྱིར་བཏང་ད་ཅིག་འོས་མི་ལངས་མཁན་རེད། ལྷག་པར་དུ་རྒྱབ་སྐྱོར་གནང་མཁན་རེད། དེ་ནང་བཞིན་འོས་བླུག་མཁན་ཚང་མས་ཀྱི་ཅིག་བཟང་སྤྱོད་ཀྱི་ཐོག་ནས་བྱེད་དགོས་ཀྱི་འདུག་སྟེ། ད་ལྟའི་ཆ་ལ་ཡ་ད་ཅིག་སྐད་འཕྲིན་རེད། ཨ་ནི་ཅིག་དེ་ནང་བཞིན་ངོ་དེབ་རེད། དེ་འདྲས་དང་དྲ་རྒྱའི་ནང་ལ་ཡ་ཨ་ནི་ཅིག་མཆན་རྒྱབ་ཡ་རེད། དེ་ཚོའི་ནང་ལ་ཡ་ཅིག་གི་མི་མང་ཚོར་གོ་རྟོགས་སྤེལ་ཡག་གི་མྱུར་པོ་ཞེ་པོ་ཞིག་ཡོད་རེད། ཡིན་པ་ནས་ད་དེ་ཚོ་བེད་སྤྱོད་ལོག་པ་བཏང་བྱས་འདི་ནང་ལ་ད་ཅིག་མི་སྣ་ཁག་ཅིག་གིས་ཨ་ནི་དེ་ཚོ་བེད་སྤྱོད་ལོག་པ་བཏང་བྱས་ཨ་ནི་ཅིག་གཞི་མེད་སྐྱོན་འཛུགས་བྱེད་ཡ་དང་ཨ་ནི་ཅིག་འདྲ་མི་འདྲ་ཅིག་ཁུངས་ལུང་མེད་མཁན་གྱི་གནས་ཚུལ་མང་པོ་བཟོས་བསྡད་དེ་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་ཅིག་བཟང་སྤྱོད་ཐོག་ནས་ཏག་ཏག་བསྡད་ཀྱི་མི་འདུག་ལ། ཨ་ནི་ཅིག་དམངས་གཙོ་འཕེལ་རིམ་ཐོག་ལ་འདི་གོམ་པ་མདུན་སྤོས་ཡག་ག་ཅིག་ལ་རྒྱབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ཚང་མས་ཀྱི་ཨ་ནི་འགན་འཁྱེར་བའི་ཐོག་ནས་ཨ་ནི་འདི་དོ་སྣང་ཆེན་པོ་བྱེད་དགོས་འདུག་བསམ་གྱི་ཡོད། ད་ཕྱོགས་གཉིས་ནས་ད་ལྟ་ང་ཚོ་སྲིད་སྐྱོང་འདི་ད་ང་ཚོ་དུས་ཚོད་ཛ་དྲག་གཉན་འཕྲང་འདིའི་སྐབས་ལ་ཡ་ངས་སྤྱིར་བཏང་ག་རེ་བསམ་འདུག་ཟེར་ན་ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་འདིའི་སྐབས་ལ་ཡ་ཨ་ནི་ཛ་དྲག་གི་ད་དུས་ཚོད་འདིའི་སྐབས་ལ་ཡ་སྲིད་སྐྱོང་གི་དུས་ཡུན་འདི་ཅིག་ལོ་5་མ་ཡིན་པར་ལོ་3་བྱུང་བ་ཡིན་ན་ཡག་པོ་འདུག་བསམ་གྱི་ཡོད། དེ་ནང་ནས་ཨ་ནི་ཅིག་དུས་ཚོད་རེ་རེ་ལ་མི་གསར་བ་སླེབས་བྱས་ནས་རིག་པ་གསར་བ་བཏོན་བྱས་ནས་ཨ་ནི་འཆར་གཞི་གསར་བ་བསྒྲིགས་བྱས་ནས་ཨ་ནི་ང་ཚོ་ཅིག་ཛ་དྲག་དུས་ཚོད་འདིའི་སྐབས་ལ་ཡ་དེ་འདྲ་ཞིག་འགྲོ་ཐུབ་དགོས་ཀྱི་འདུག་ཨ་ནི་མི་གཅིག་ལ་ཡ་པའི་དུས་ཚོད་རིང་པོ་གནང་བསྡད་པ་ཡིན་ན་འདི་མ་འོངས་པ་ང་ཚོས་ཀྱི་ཅིག་མ་འོངས་པ་ལོ་མང་པོ་ཅིག་ལོ་རྒྱུས་ནང་ཅིག་བལྟས་བསྡད་པ་ཡིན་ན་ཅིག་ཞན་ཆ་ཞིག་ལ་ཡིན་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་སོང་ཙང་མ་འོངས་པ་མི་ཚང་མས་ཀྱི་ནི་འགན་འཁྱེར་བའི་ཐོག་ནས་ནི་དུས་ཚོད་ཛ་དྲག་འདིའི་སྐབས་ལ་ཡ་ང་ཚོ་ཅིག་མི་གསར་བ་གི་རིག་པ་གསར་བ་བཏོན་བྱས་འཆར་གཞི་གསར་བ་འདིང་བྱས་ནས་ནི་ང་ཚོས་བོད་དོན་བདེན་མཐའ་གསལ་ཐབས་དང་ནི་ཅིག་བོད་དོན་དཀའ་རྙོག་སེལ་ཐབས་རེད། དེ་ནང་བཞིན་གྱི་ད་ཅིག་དུས་ཚོད་འདིའི་ཐོག་ལ་ཡ་ནི་ཛ་དྲག་ཐོག་ཚ་ཚ་འུར་འུར་ངང་འགྲོ་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད་ཞུ་གི་ཡོད། ཚང་མ་ལ་ནི་ཚང་མ་ད་དུང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ཚང་མ་ལ། ལགས་སོ། ཐུགས་རྗེ་ཆེ། ང་ཚོས་གོང་དུ་བཅར་འདྲི་ཞུ་ས་2016་ལོའི་སྲིད་སྐྱོང་འོས་མི་རང་ངོས་ནས་ལངས་མཁན་བཀྲ་ཤིས་དབང་འདུས་ལགས་རེད། བཀྲ་ཤིས་དབང་འདུས་ལགས་ཐུགས་རྗེ་ཆེ། ང་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བ་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་2016་ལོའི་སྲིད་སྐྱོང་འོས་མིར་ལངས་མཁན་ཨ་ཚོགས་ཀླུ་མཁར་བྱམས་ལགས་རང་གི་ལོ་རྒྱུས་དང་སྲིད་སྐྱོང་གི་འོས་མིར་ལངས་དགོས་དོན་སོགས་ལ་བཅར་འདྲི་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ།